ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་ད་དེ་འདྲའི་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་366་དེ་ཅིག་གཟིགས་ན་བསམ་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་366་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕར་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་དེ་རིང་ཏོག་ཙམ་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་རིང་རྒྱལ་ཁབ་ད་ལྟ་ཧྥི་ལི་པིན་དང་ད་ལྟ་ཨ་རི་གཉིས་བར་ལ་དེ་རིང་ད་ང་ཚོ་དམག་གི་དེ་རིང་ཆིངས་ཡིག་བཟོ་འདྲ་ཡིན་ནའང་རེད། ཡང་མིན་དེ་ང་ད་བདེ་སྲུང་གི་དེ་རིང་ཆིངས་ཡིག་བཟོ་འདྲ་ཅིག་བཞག་བྱས་ཨ་ནི་ད་ད་ལྟ་ཧྥི་ལི་པིན་གྱི་ནང་ལ་དེ་འདྲ་ཨ་རི་གི་དམག་མི་བཞག་ཡ་ཡིན་ནའང་རེད། ཡང་མིན་ད་ལྟ་ཧྥི་ལི་པིན་གྱི་དེ་རིང་ས་ཆ་གལ་ཆེ་བོ་ཞིག་ས་ཆ་གལ་ཆེ་བོ་གསུམ་ཅིག་ད་ལྟ་ཨ་རི་ལ་གང་ལྟར་དམག་སྒར་ལ་སྤྲད་ཡིན་པའི་དེ་རིང་གང་ལྟར་གནས་ཚུལ་ཞིག་ཁ་སང་དུ་བ་ཅིག་ཐོན་སོང་ང་། འོ་དེ་ཐོན་པ་ནང་ལྟར་གྱི་ཨ་ནི་ཡང་ད་ལྟའི་ཆ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ཨ་རི་དང་ད་ལྟ་ཧྥི་ལི་པིན་གཉིས་བར་ལ་དེ་རིང་ཆིངས་ཡིག་བཞག་པ་ནང་ལྟར་གྱི་ཨ་ནི་ཡང་ད་ལྟའི་ཆ་ལ་འགོ་ནས་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་རིང་གི་ད་ང་ཚོ་རྒྱལ་ཁབ་ཆུང་ཆུང་དེ་ད་པ་པུ་ནི་དེ་རིང་ནིའུ་གི་ནི་ལབ་མཁན་དེ་རིང་རྒྱལ་ཁབ་ཆུང་ཆུང་ཞིག་ཡོད་རེད་བ། འོ་དེའི་རྒྱལ་ཁབ་དེ་དང་ཨ་ནི་ཡང་ད་ལྟའི་ཆ་ལ་ད་ལྟ་ཨ་རི་གཉིས་བར་ལ་དེ་རིང་ད་ང་ཚོ་ཡང་དམག་གི་ཐོག་ནས་ཆིངས་ཡིག་བཟོ་འདྲ་བཞག་བྱས་ཨ་ནི་དེའི་རྒྱལ་ཁབ་དེ་ནང་ལ་ཡང་ད་ལྟ་ཨ་རི་གི་དེ་རིང་ད་ང་ཚོ་དམག་མི་བཟོ་འདྲ་ཡིན་ན་རེད། ཡང་དེ་རིང་ཨ་རི་གང་ལྟར་དམག་སྒར་བཟོ་འདྲ་བཞག་ཡ་ཡིན་པའི་དེ་རིང་གང་གནས་ཚུལ་གལ་ཆེ་བོ་ཞིག་ད་ལྟའི་ཆ་ལ་ཅིག་ཐོན་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆ་ལ་ཕར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕར་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ཏོག་ཙམ་ང་ཚོ་ད་གནས་ཚུལ་གསར་པ་ལབ་དགོས་རེད། ཡང་དེ་རིང་ད་འགྱུར་བ་གལ་ཆེ་ཤོས་ཅིག་ག་རེ་སླེབས་འདུག་ལབ་ན། ཨ་ནི་ཡང་དེ་དེ་ལྟར་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་དེ་རིང་གི་དམག་མི་ཚོགས་པ་ཞེད་སྣང་ཚོ་ད་ལྟ་ཝེག་ནེར་ལབ་མཁན་ཚོགས་པ་ཡོད་བ། འོ་དེ་གི་འགོ་ཁྲིད་ད་ལྟ་ཡང་དེ་ལྟར་ཡེབ་གེ་པུར་ཀོ་ཤོན་ལབ་མཁན་དེ་གི་ཡང་དེ་ལྟར་མདང་དགོང་དང་འགོ་ནས་ཨ་ནི་དེ་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡིན་ནའང་རེད། ཡང་དེ་ལྟར་ར་ཤི་ཡའི་དེ་ག་ད་བདེ་སྲུང་བཀའ་བློན་དེ་ཚོ་ལ་ཨ་ནི་ཡང་སྐྱོན་བརྗོད་ཤུགས་ཆེ་བོ་བྱས་དེ་འདྲའི་ག་ད་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་ཐོན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཅིག་འགོ་ཚུགས་ན་བསམ་སོང་བ། ད་དེ་ཡང་དེ་ལྟར་མདང་དགོང་དུ་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་གི་ད་དམག་མི་ཚོགས་པ་ཞེད་སྣང་ཚ་བོ་དེའི་འགོ་ཁྲིད་ད་ལྟ་པུར་ཀོ་ཤོན་གྱི་ངོས་ནས་ད་སྐྱོན་བརྗོད་དེ་བྱེད་སྐབས་སུ་ཨ་ནི་ཡང་དེ་གི་ཤུགས་ལ་ཡང་ཁོས་ཐད་ཀར་དེ་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲ་གི་སྐྱོན་བརྗོད་བཟོ་འདྲ་ཅིག་གང་ཡང་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་གི་ཚབ་ལ་ཡང་ཏོག་ཙམ་གང་ལྟར་པུ་ཏིན་ལ་གང་ལྟར་ད་བསྟོད་ར་བཟོ་འདྲ་བཏང་ཡ་ཡིན་ན་རེད། ཡང་ཏོག་ཙམ་གང་ལྟར་པུ་ཏིན་ལ་ཏོག་ཙམ་བསྟུན་གྱི་ཡོད་པའི་དེ་རིང་གི་རྣམ་འགྱུར་འདྲ་ཅིག་བསྟན་བསྡད་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ཁོས་ག་རེ་ལབ་རེད་ཟེར་ན། ཨ་ནི་དང་པོ་དེ་ལ་ང་ཚོ་གི་ངོས་ནས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཐུགས་རྗེ་གནང་ལབ་ཡིན་ཟེར་བ། ཨ་ནི་ཐུགས་རྗེ་གནང་ག་རེ་ཞིག་ལབ་ཡིན་ལབ་ན། ཨ་ནི་པུ་ཏིན་གྱི་ངོས་ནས་ང་ཚོ་ལ་གང་ལྟར་གོ་སྐབས་བཟོ་འདྲ་སྤྲད་རྗེས་ཨ་ནི་སོ་སོ་གི་རྒྱལ་ཁབ་ཡིན་ན་རེད། ཡང་སོ་སོ་གི་མེས་རྒྱལ་སྲུང་སྐྱོབ་བྱེད་དེ་འདྲའི་གང་ལྟར་ད་ཕར་གང་ལྟར་ལས་འགན་བཟོ་འདྲ་ཞིག་སྒྲུབ་ཐུབ་སོང་མདོག་མདོག་ཁོས་དེ་འདྲའི་སྐད་ཆ་ཅིག་དང་པོ་དེ་བཤད་བ། འོ་དེ་བཤད་ཚར་རྗེས་ལ་ཨ་ནི་ཁོ་གི་གཞི་ནས་ད་ལྟ་ང་ཚོ་དེ་འདྲའི་ར་ཤི་ཡའི་བདེ་སྲུང་བཀའ་བློན་དང་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དམག་དཔོན་གལ་ཆེ་ཤོས་གཉིས་དེ་ཚོ་ལ་ཨ་ནི་སྐྱོན་བརྗོད་བྱས་ཡིན་ནའང་རེད། ཡང་མིན་ན་ཁོང་ཚོ་ལ་ད་གང་ལྟར་ཏོག་ཙམ་ཡིད་བཟོ་འདྲ་ཤུགས་ཆེ་བོ་བཤད་བསྡད་ཀྱི་རེད་བ། ད་དེ་ཡང་ད་ལྟ་སྐྱོན་བརྗོད་དང་ཡིད་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་འོ་རེད། ཡང་ད་ལས་ད་ལྟ་ས་ཁུལ་བག་མུ་གི་དམག་འཐབ་དེ་གི་ནང་ལ་ཨ་ནི་ད་ད་ལྟ་ར་ཤི་ཡའི་དེ་རིང་གི་དམག་མི་ཚོགས་པ་ཞེད་སྣང་ཚོ་ཝེག་ནར་ལ་དཀའ་ངལ་ཞེ་པོ་འཕྲད་སོང་ཟེར་རེད་བ། ཨ་ནི་དེ་ཡང་དཀའ་ངལ་ག་རེ་འཕྲད་སོང་ལབ་ན། ཨ་ནི་ཁོ་ཚོ་རྦད་དེ་གང་ལྟར་དམག་ས་དང་མ་སོང་ན་རྦད་དེ་གཉིས་ལ་འཛིང་དགོས་འདུག་ཟེར་བ། ཨ་ནི་དམག་ས་དང་པོ་དེ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ད་འཛིང་དགོས་ཡོད་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་ད་ཁོ་ཚོ་ཡུཀ་རེན་དམག་མི་ལ་ཞེ་པོ་འཛིང་དགོས་འདུག་ཟེར་བ། ཨ་ནི་དེ་གི་མཉམ་དུ་གཉིས་པ་དེ་ཁོ་ཚོ་སུ་ལ་འཛིང་དགོས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་གི་བདེ་སྲུང་ལས་ཁུངས་ལབ་དགོས་རེད། ཡང་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་དང་ཨ་ནི་ད་ལྟ་ར་ཤི་ཡའི་དེ་རིང་དམག་དཔོན་ཞེད་སྣང་ཚོ་ད་ལྟ་གེ་རེ་སི་མོ་ལབ་མཁན་དེ་ཅིག་བ། འོ་ཁོ་གཉིས་ལ་ཡང་ཕར་འཛིང་དགོས་འདུག་ལབ་རེད་བ། ད་དེ་འཛིང་དགོས་འདུག་ལབ་ཡོད་པ་ཞིག་རྡོག་རྡོག་བཤད་ན་ཨ་ནི་ཁོ་ཚོ་མཉམ་དུ་ཡང་ད་གང་ལྟར་དཀའ་ངལ་མང་པོ་ཞིག་འཕྲད་ཡིན་ནའང་རེད། ཡང་མིན་ན་གང་ལྟར་ཁོ་ཚོ་གི་ངོས་ནས་ད་གང་ལྟར་མཚོན་ཆ་དེ་ཚོ་གང་ལྟར་ཏག་ཏག་ཞིག་བཏང་གི་ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་ད་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལན་དེ་ད་གང་ལྟར་འདི་ག་རེ་ཟ་ས་ཁུལ་བག་མུ་གི་གང་ལྟར་ད་དམག་འཐབ་དེ་གི་ནང་ལ་ཨ་ནི་ཝེག་ནར་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་སོང་མདོག་མདོག་དེ་འདྲའི་ཁོ་རང་གི་ད་ཕར་གང་ལྟར་སྐྱོན་བརྗོད་བཟོ་འདྲ་ཡང་དེ་འདྲའི་གང་ལྟར་ཡིད་བཟོ་འདྲ་ཞིག་ཡང་མདང་དགོང་ད་ཁོས་ད་ལྟ་འདི་ག་རེ་ཟ་ཝེག་ནར་འགོ་ཁྲིད་ད་ལྟ་པུར་ཀོ་ཤོན་གྱི་ངོས་ནས་འགོ་ནས་ཡང་དེ་འདྲ་བཤད་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་འདི་བཤད་དེའི་ནང་ལོགས་ཡང་ད་ཁོ་རང་གི་ངོས་ནས་ཏོག་ཙམ་གང་ལྟར་ད་ད་ལན་སྐད་ཆ་བཤད་རྒྱུ་འདུག་ཏོག་ཙམ་བདེན་པ་རུ་ཆགས་བསྡད་ཀྱི་རེད་བ། ད་དེ་ཡང་ད་ལན་དང་པོ་དེ་ལ་བདེན་པ་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་ད་ལྟ་ས་ཁུལ་བག་མུ་གི་ད་གང་ལྟར་དམག་འཐབ་ད་ལྟ་ཟླ་བ་8་ཙམ་འཛིང་བསྡད་རེད་བ། འོ་དེ་གི་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ཝེག་ནར་གྱི་དམག་མི་ རྦད་དེ་ཁྲི་གཉིས་ཙམ་ཤི་སོང་ལབ་ཀྱི་ཡོད་རེད་བ། ཨ་ནི་ད་དེ་ཡང་ད་ལྟ་ཁྲི་གཉིས་ཙམ་ཤི་སོང་ལབ་ངས་བདེན་པ་རེད་ལབ་ག་རེ་ལབ་ཟེར་ན། ཨ་ནི་ད་དེ་ད་ལྟ་ཁ་སང་དེ་བར་ད་ལྟ་ཨ་རི་གི་དེ་རེད་ད་ང་ཚོ་སྙན་ཐོ་ཞིག་བཏོན་སོང་རེད་བ། འོ་དེའི་སྙན་ཐོ་དེ་ནང་ལ་ད་ལྟ་ཨ་རི་གི་ནས་ད་དེ་ཝེག་ནར་གྱི་འགོ་ཁྲིད་དེ་ཤི་བ་ནང་ལྟར་གྱི་ཁ་གྲངས་ད་རང་དེ་འདུག་ད་ཨ་རིའི་སྙན་ཐོ་ནང་ལ་ཁ་གྲངས་ག་རེ་དེ་ལབ་ན། ཨ་ནི་ད་ལན་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་བན་དུ་ཝེག་ནར་གྱི་དམག་མི་གང་ལྟར་ཁྲི་གཉིས་དེ་ཤི་ཡོད་དེ་འདྲའི་ཁ་གྲངས་ཅིག་གང་ལྟར་ཁ་སང་ཨ་རིའི་སྙན་ཐོ་དེ་སོང་ང་། འོ་དེ་ཐོན་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆར་ད་ལྟ་ཝེག་ནར་འགོ་ཁྲིད་དེ་ཡང་ད་གང་ལྟར་དེ་འདྲ་བོ་ཞིག་བཤད་ཡིན་ནའང་རེད། ཡང་ད་ལྟ་ཨ་རི་གི་སྙན་ཐོ་བསྟན་རྒྱུ་དེ་ཁས་ལེན་བཟོ་འདྲ་བྱས་ཡོད་དེ་འདྲའི་གང་ལྟར་ད་ཕ་གི་རྣམ་འགྱུར་བཟོ་འདྲ་ཞིག་བསྟན་དེ་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་རུང་ཁོ་རང་གི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་བཙུགས་ནས་བཟུང་ཡིན་ནའང་རེད། ཡང་ད་ལྟ་ས་ཁུལ་བག་མུ་དེ་གི་གང་ལྟར་དམག་འཐབ་དེ་འགོ་བཙུགས་ནས་བཟུང་རྗེས་ཨ་ནི་ཁོ་གི་ངོས་ནས་གང་ལྟར་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་དེ་རིང་བཙོན་པ་བཟོ་འདྲ་དེ་ལ་ད་གང་ལྟར་རྦད་དེ་ཁྲི་ལྔ་ཙམ་དེ་ཡིན་ལ་ད་ལན་རེད་བ། འོ་དེ་ཁྲི་ལྔ་དེ་རྒྱུ་ནང་ནས་བརྒྱ་ཆ་ད་མ་སོང་བརྒྱ་ཆ་20ཅིག་ད་ད་ལན་དམག་ནང་ཤི་སོང་ལ་རེད་བ། ཨ་ནི་དེ་ནས་བརྒྱ་ཆ་20ཅིག་ད་ད་ལྟའི་ཆར་གང་ལྟར་རྨས་སྐྱོན་ཕོག་བསྡད་རེད་བ། རྨས་སྐྱོན་ཕོག་བསྡད་རེད་བ། འོ་དེ་འདྲ་ཡི་ད་གང་ལྟར་ཕ་གི་ནང་ལ་ཁོ་རང་གི་དཀའ་ངལ་བཟོ་འདྲ་བཤད་ཡིན་ན་རེད། ཡང་དེ་འདྲའི་གང་ལྟར་ཕ་གི་ནང་ལ་ད་དེ་གང་ལྟར་གནས་ཚུལ་གལ་ཆེ་བོ་རེད་ཁོ་རང་གི་བཤད་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་ས་ཁུལ་བག་མུ་ནང་ལ་ད་རུང་མུ་མཐུད་ད་ལྟ་ཝེག་ནར་ལ་དཀའ་ངལ་འཕྲད་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་གསལ་བོ་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ཝེག་ནར་གྱི་བཤད་པ་ནང་ལྟར་གྱི་ས་ཁུལ་བག་མུ་ཚང་མ་ཁོ་རང་ཁོ་ཚོ་གིས་ཟ་ཚར་བ་ན་ཨ་ནི་ད་རུང་མུ་མཐུད་དེ་འདྲ་གི་ད་ཡིད་བཟོ་འདྲ་དང་དེ་འདྲ་གི་དཀའ་ངལ་བཟོ་འདྲ་གང་ཤེས་གི་དེ་རྒྱུ་མཚན་ཟེར་མཁན་མི་འདུག་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་རུང་ནས་ཕ་གི་ནང་ལ་དཀའ་ངལ་འཕྲད་ཡོད་རེད་བ། ཨ་ནི་དཀའ་ངལ་འཕྲད་དེའི་ནང་ལོགས་ཡང་ད་རྡོག་རྡོག་བཤད་ན་ཨ་ནི་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡིན་ནའང་རེད། ཡང་ད་ཡང་མ་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་དམག་དཔོན་གལ་ཆེ་བོ་དེ་ཚོ་གི་ངོས་ནས་ད་རུང་ཡང་ཚུར་ཝེག་ནར་ལ་གང་ལྟར་རོགས་པ་བཟོ་འདྲ་བྱེད་ཀྱི་མེད་པ་ཡིན་ནའང་རེད། ཡང་མ་ན་ཁོང་ཚོ་ལ་ཏིས་གང་ལྟར་ལྟ་སྟངས་དང་ལོགས་ཀ་བྱེད་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་འདི་ག་རེ་ཟ་ཨ་ནི་ཝེག་ནར་འགོ་ཁྲིད་དེ་གིས་ཨ་ནི་ཡང་དེ་འདྲ་གི་སྐྱོན་བརྗོད་བཟོ་འདྲ་ཞིག་བྱས་ཆགས་བསྡད་འདུག་བ། ཨ་ནི་དེ་གི་སྐྱོན་བརྗོད་བྱས་དེ་ཡང་ད་ག་ཚོད་རྦད་དེ་གསང་བ་ཙམ་མ་ཡིན་པ་ཨ་ནི་མི་ཚང་མ་གི་མཐོང་བ་ཡོད་རྒྱུ་ཨ་ནི་མི་ཚང་མ་གི་གོ་བ་ཡོད་རྒྱུ་དེ་འདྲའི་ཁོ་རང་གི་སྐྱོན་བརྗོད་བཟོ་འདྲ་ཅིག་བྱེད་བསྡད་འདུག་བ། ཨ་ནི་དེ་མཉམ་ད་རུང་ད་ག་རེ་ཟ་ན་དེ་ཝེག་ནར་འགོ་ཁྲིད་ད་རུང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ག་རེ་ཟ་དེ་ར་ཤི་ཡའི་བདེ་སྲུང་བཀའ་བློན་དེ་ཨ་ནི་ད་ལྟ་ར་ཤི་ཡའི་དམག་དཔོན་ཞེད་སྣང་བཟོ་རུ་བ། ཨ་ནི་དེ་མཉམ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་ཁོ་ཚོ་གི་བྱེད་སྟངས་ཚོ་ལྟ་བ་ན་ཨ་ནི་བརྒྱ་ཆ་100ད་ལྟ་ར་ཤི་ཡའི་ནང་ལ་ཨ་ནི་གསར་བརྗེ་ཞེད་སྣང་ཚ་བོ་ཞིག་ཡོང་བའི་གི་ཉེན་ཁ་འདུག་ཁོ་རང་གི་དེ་འདྲ་གི་ད་ཕའི་ཉེན་བརྡ་བཟོ་འདྲ་ཞིག་བཏང་བསྡད་ཡོད་རེད་བ། ད་དེ་ཡང་དེ་ལྟ་ཝེག་ནར་འགོ་ཁྲིད་དེ་གི་གསར་བརྗེ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ད་དེ་ད་ལྟ་སྔོན་མ་དེ་ལྟ་1917ལ་ཨ་ནི་དེ་ལྟ་ད་ང་ཚོ་ཨུ་རུ་སུ་གི་ནང་ལ་དེ་འདྲ་གི་གསར་བརྗེ་གལ་ཆེ་བོ་ཞིག་བྱུང་རེད་བ། རེད་བ། ད་དེ་ཡང་གསར་བརྗེ་དེ་ལྟ་སུ་ཡི་འགོ་ཁྲིད་ལ་ནི་དེ་ལྟ་ད་ང་ཚོ་དམར་ཕྱོགས་ཀྱི་འགོ་ཁྲིད་དེ་ལྟ་ལེ་ཉིན་ཡོད་བ། ཨ་ནི་ལེ་ཉིན་གྱི་འགོ་ཁྲིད་ཅིག་ག་ད་ད་ཕའི་ནང་ལ་དེ་འདྲ་གི་གསར་བརྗེ་ཞེད་སྣང་སོགས་བྱུང་རྗེས་ཨ་ནི་དེའི་གསར་བརྗེ་དེ་ལ་བརྟེན་རྗེས་ཨ་ནི་དེ་ལྟ་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་ད་རྒྱལ་པོ་ལབ་མཁན་གྱི་རིང་ལུགས་དེ་ག་ད་མེད་པ་བཟོས་རེད་བ། འོ་དེ་འདྲ་བོའི་གསར་བརྗེ་ཅིག་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡོང་བའི་གི་ཉེན་ཁ་ཞེ་པོ་ཅིག་འདུག་ཁོ་རང་གིས་དེ་འདྲ་གི་ཉེན་བརྡ་སོགས་ཅིག་བཏང་དེ་རེད་བ། ཨ་ནི་དེ་གི་ཉེན་བརྡ་བཏང་ཡ་ཡིན་ན་རྡོག་རྡོག་ད་ལྟ་ཝེག་ནར་འགོ་ཁྲིད་དེ་གི་ད་གང་ལྟར་སྔོན་མ་1917གི་སྐབས་སུ་ད་ལྟ་ད་ང་ཚོ་ཨུ་རུ་སུ་གི་གནས་སྟངས་དང་ཨ་ནི་ད་ད་ལྟ་གི་ར་ཤི་ཡའི་གནས་སྟངས་གཉིས་བར་ལ་འདྲ་བོ་ཞེ་པོ་ཅིག་འདུག་ལབ་རེད་བ། ད་རྡོག་རྡོག་འདྲ་བོ་ག་འདྲ་ཡོད་རེད་ཟེར་ན་ཨ་ནི་སྔོན་མ་ད་ལྟ་དེ་ག་རེ་ཟེར། 1917ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཨུ་རུ་སུ་གི་གསར་བརྗེ་དེ་ཡང་ད་དང་པོ་དེ་ལ་ཡང་ད་ཡ་དམག་མི་ལངས། ཨ་ནི་དེའི་རྗེས་ལ་ད་ལྟ་དམག་མི་གི་རྒྱབ་ལོགས་ལ་ཡོད་རྒྱུ་ད་དེ་རིང་དམག་མི་གི་ཁྱིམ་ཚང་ཡིན་ན་རེད། ཡང་དེ་རིང་དམག་མི་གི་ད་ང་ཚོ་ག་ལབ་ད་སྤུན་ཀྱག་དང་ད་འབྲེལ་བ་མང་པོ་ཡོད་རྒྱུ་ད་མི་མང་ཡོད་རེད་བ། འོ་དེ་ཚོ་ལངས་རྗེས་ཨ་ནི་དེའི་གསར་བརྗེ་དེ་བྱུང་བ་རེད་བ། འོ་དེ་གཅིག་པ་གཅིག་རྐྱང་ཨ་ནི་ད་ད་ལྟའི་ཆ་ལ་ད་གང་ལྟར་མཐའ་མ་འུ་ཐུག་ཨ་ན་ཨ་ནི་ར་ཤི་ཡའི་དམག་མི་ལངས། ཨ་ནི་དམག་མི་རྒྱབ་ལོགས་ད་ལྟ་ར་ཤི་ཡའི་ད་དམག་མི་གི་སྤུན་ཀྱག་དང་དམག་མི་གི་གང་ལྟར་ད་ཁྱིམ་ཚང་ལངས་རྗེས་གང་ལྟར་ད་དེ་འདྲ་གི་གསར་བརྗེ་ཞིག་ཡོང་བའི་ཉེན་ཁ་འདུག་ཁོ་རང་གིས་དེ་འདྲ་ད་གང་ལྟར་བས་ད་གང་ལྟར་ཚོད་དཔག་སོགས་བྱེད་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་འདི་གི་ཚོད་དཔག་དེ་ཡང་ད་ལྟ་ཝེག་ནར་འགོ་ཁྲིད་འདི་གི་ཚོད་དཔག་མ་བྱས་སྔོན་ལ་ཨ་ནི་ད་ལྟ་ཁ་སང་ཐོག་ད་ལྟ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་དེའི་སྐོར་ལ་བཤད་ཡོད། ཨ་ནི་བཤད་པ་ཙམ་མ་ཟད་ངས་ཁ་སང་བརྙན་ཐུང་ནང་ལ་ཡ་དེའི་སྐོར་ལ་ལབ་ཡ་ལབ་ཡིན་པ། ཨ་ནི་ད་དེའི་ཁ་ལ་ན་ཨ་ནི་ཁ་སང་ཐོག་ད་ལྟ་ང་ཚོ་ག་རེ་ཟེར་དེ་ཝེག་ནར་གྱི་འགོ་ཁྲིད་དང་ད་ལྟ་དེ་ང་ཚོ་ག་རེ་ཟེར་དེ་ར་ཤི་ཡའི་བདེ་སྲུང་བཀའ་བློན་དང་བདེ་སྲུང་ལས་ཁུངས་ལ་ཞེ་པོ་འཁྲུག་བསྡད་ཡིན་ནའང་རེད། ཨ་ནི་དེའི་མཉམ་དུ་མཚམས་མཚམས་ད་ལྟ་ཝེག་ནར་འགོ་ཁྲིད་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡང་དེའི་གང་ལྟར་ད་སྐྱོན་བརྗོད་ཀྱི་བཟོ་འདྲ་གང་ལྟར་དེ་འདྲ་ཅིག་བྱེད་དུས་སྐབས་སུ་ཨ་ནི་ད་ད་ལྟ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་ད་ཁོ་ཚོ་གི་ཚོད་དཔག་ག་རེ་བྱེད་ལབ་ན་ཨ་ནི་ད་ཁ་སང་གང་ལྟར་ད་ལྟའི་ཆ་ད་ལྟ་ར་ཤི་ཡའི་གང་ལྟར་དཔོན་རིགས་ཀྱི་ནང་ལ་ཞེ་པོ་ཅིག་འཁྲུག་ཡ་ཡིན་ནའང་རེད། ཡང་ན་ར་ཤི་ཡ་གང་ལྟར་དེ་འདྲའི་ག་རེ་ཟེར་ང་ཚོ་ཕའི་ད་གང་ལྟར་མཐོ་རིམ་གྱི་དེ་རིགས་ད་ང་ཚོ་ཕའི་ད་དབང་ཆ་ཡོད་རྒྱུ་ནང་ལ་ཞེ་པོ་ཞིག་འཁྲུག་ཡས་དེ་འདྲའི་གང་ལྟར་གནས་སྟངས་ཤིག་བྱས་ཨ་ནི་ར་ཤི་ཡའི་ནང་ལ་དེ་འདྲའི་གསར་བརྗེ་ཤུགས་ཆེ་བོ་ཞིག་ཡོང་བའི་དེ་ར་ཉེན་ཁ་བཟོ་འདྲ་འདུག་ཁ་སང་དེ་རིང་གནས་ཚུལ་དབྱེ་ཞིབ་པ་དེ་ལབ་སོང་བ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཝེག་ནར་འགོ་ཁྲིད་དེ་ཡང་ད་གང་ལྟར་དེ་འདྲ་བོ་ལབ་ཡས་ཅིག་ཆགས་བསྡད་འདུག་བ། འོ་དེ་ལ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་མེད་ན་གང་ལྟར་ད་ཡང་དེ་ལྟར་མདང་དགོང་དུ་ཨ་ནི་འགོ་ནས་དེ་ལྟར་ད་ང་ཚོ་ཝེག་ནར་འགོ་ཁྲིད་དེ་གིས་ཨ་ནི་ཡང་ཕར་དེ་ལྟར་ད་ར་ཤི་ཡའི་བདེ་སྲུང་བཀའ་བློན་དང་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་དམག་དཔོན་གལ་ཆེ་ཚོར་སྐྱོན་བརྗོད་ཅིག་བྱས་ཆགས་འདུག་བ། ཨ་ནི་དེའི་སྐྱོན་བརྗོད་དེ་ཡང་ད་ག་ཟུར་ཟ་ཙམ་མ་ཡིན་པ། མིང་ཁོ་རང་བསྟན་བྱས་ནས་ཁོས་སྐྱོན་བརྗོད་བྱེད་ཀྱི་ཡོད། ད་དཔེར་ན་བྱས་ན་ད་དུང་ཁོས་སྐད་ཆ་ག་ ད་ཝེག་ནེ་འགོ་ཁྲིད་དེ་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ད། ཨ་ནི་ད་ཁྱེད་ཚོ་ལྟ་དང་ད་ལྟ་འདི་ག་རེ་ཟ། ད་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤིའུ་གུ་ཅིག་ར་དེ་མཉམ་ད་ལྟ་གང་ལྟར་བདེ་སྲུང་བཀའ་བློན་དང་འབྲེལ་བ་གི་དཔོན་རིགས་མཐོ་དུ་ཡོད་རེད་བ། འོ་ཁོང་ཚོ་གི་སྤུ་གུ་དེ་ཚོ་རྦད་དེ་ད་ཞེ་པོ་རྦད་དེ་སྐྱིད་པོ་བཏང་ཡོད་རེད་བ། ཡང་མིན་ན་ཁོང་ཚོ་རྦད་དེ་རྒྱས་སྤྲོས་ལོངས་སྤྱོད་ཞེ་པོ་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་ལྟ་ར་ཤི་ཡའི་ད་ལྟ་ཁྱིམ་ཚང་དཀྱིལ་མ་དང་ཨ་ནི་མི་མང་དཀྱིལ་མ་གི་ད་ལྟ་སྤུ་གུ་དེ་ཚོ་ག་ཚོད་དམག་ས་ལ་ཤི་འགྲོ་གི་རེད། ག་ཚོད་དམག་ས་ལ་དཀའ་ངལ་འཕྲད་སོང་བ། འོ་དེ་འདྲའི་གི་བྱེད་སྟངས་ཅིག་མུ་མཐུད་བྱས་པ་ན་100%ཨ་ནི་ར་ཤི་ཡའི་ནང་ལ་གསར་བརྗེ་ཅིག་ཡོང་གི་རེད་ལབ་ནས་ཁོ་རང་གི་དེ་རིང་གི་ད་ཉེན་བརྡ་བཟོ་སྤྲད་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་དེ་ཉེན་བརྡ་སྤྲད་དེ་སྒང་ལ་ཡང་ད་ལྟའི་ཆ་ད་ལྟ་ར་ཤི་ཡའི་གཞུང་ལབ་དགོས་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་མིན་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ཡང་མིན་ན་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱིས་ནས་ཡང་དམིགས་བསལ་གྱི་དེ་ལ་ལན་གྱི་བཟོ་འདྲ་དང་དེ་ལ་ཡང་ཡ་ལན་བཟོ་འདྲ་ཞིག་གས་སྤྲད་མི་འདུག་བ། ད་དེ་ཚོ་སྤྲད་ཀྱི་ཡིན་ན་ད་སང་ཉིན་དུ་སྤྲད་སོང་རོ། ཨ་ནི་ད་ང་ཚོ་སང་ཉིན་ནང་བལྟས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་གང་ལྟར་ད་ལྟའི་ཆ་ལ་ཡང་ད་ལྟ་ཝེག་ནེར་གྱི་འགོ་ཁྲིད་དེ་ཨ་ནི་ཡང་འགོ་ནས་ཡང་གང་ལྟར་ཁོ་རྦད་དེ་སྐད་ཤོར་ཡིན་ནའང་རེད། ཡང་ན་སྐད་ཤོར་ར་ཙམ་མ་ཟད་ཡང་ཕར་བརྙན་ཐུང་ནང་ལ་འཐེན་བྱས་ཨ་ནི་ཡང་དེ་འདྲའི་གང་ལྟར་ཕར་སྐད་ཆ་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེའི་མཉམ་དུ་ད་རུང་ཁོ་རང་གི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་གྱི་དམག་མི་དེ་དཔེ་ཞེད་སྣང་ཚ་བོ་ཞིག་འདུག་མདོ་བཤད་པ་ན་ཁོ་ཚོ་རྦད་དེ་ར་ཤི་ཡའི་བསམ་པ་ནང་ལྟར་གྱི་དེ་འདྲའི་ལས་སླ་བོ་ཞིག་རྩ་བ་ཉིད་ནས་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་དམག་མི་ལ་ལྟ་སྟངས་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་དམག་མི་ལ་མཐོང་ཆུང་བྱེད་སྟངས་དེ་གཅིག་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་ཁོ་རང་ནང་ལོགས་ལ་ད་ཕར་ཚུར་ནང་འཁྲུག་རྒྱག་ཡ་དང་གང་ལྟར་ཕར་ཚུར་ཕར་དེ་རྐུབ་བཀྱག་སྒང་ལ་དེ་འདྲས་ཀྱི་ཕར་ཚུར་ག་ལ་ང་ཚོ་རྩེད་བཟོ་འདྲ་རྒྱབ་བསྡད་ཡོད་ན། ཨ་ནི་མཐའ་མ་དེ་ལ་གང་ལྟར་ར་ཤི་ཡའི་ནང་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཉེན་ཁ་ཞིག་འདུག་ཁོ་རང་གིས་དེ་འདྲས་གང་ལྟར་ད་ཕར་བསམ་ཚུལ་འདྲ་ལས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་ད་རུང་ད་ལྟ་ཁོ་རང་གིས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཡོད་ན། ཨ་ནི་ད་ལན་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ད་ལྟ་ཝེག་ནེར་གྱི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་ཁྲི་5་ཙམ་ཞིག་བསད་ཡིན་ལབ་ཤོག་བ། ཨ་ནི་ཁྲི་5་ནས་ཁྲི་7000་ཁྲི་7་བར་དུ་ཨ་ནི་རྨས་སྐྱོན་བཏང་ཡིན་ལབ་ནས་དེ་འདྲས་ཁོ་རང་ཡང་ཕར་ད་གསལ་བཤད་བཟོ་འདྲ་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ལྟ་ད་ཝེག་ནེར་གྱི་འགོ་ཁྲིད་ཀྱི་ངོས་ནས་ཕར་ར་ཤི་ཡའི་བདེ་སྲུང་བཀའ་བློན་དང་བདེ་སྲུང་ལས་ཁུངས་ལ་སྐྱོན་བརྗོད་བྱས་ཡིན་ནའང་རེད། ཡང་མིན་ན་ཕར་དེ་ཁག་དཀྲི་བྱས་ད་རུང་མུ་མཐུད་རེད་ཤག་བ། ད་སྤྱིར་བཏང་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཝེག་ནེར་གྱི་འགོ་ཁྲིད་དང་ཨ་ནི་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་བདེ་སྲུང་བཀའ་བློན་དེ་འཁྲུག་པའི་སྐབས་སུ། ཨ་ནི་དེའི་སྐབས་སུ་ཡང་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་གྱི་ངོས་ནས་ད་དེ་ཟེར་ད་ཝེག་ནེར་ལ་མཚོན་ཆ་བཟོ་འདྲ་བཏང་དགོས་མདོག་མདོག་དེ་འདྲ་ཁས་ལེན་བཟོ་འདྲ་བྱས་ཡིན་ནའང་རེད། ཡང་མིན་དེ་མཉམ་དུ་ཡང་རྗེས་ལ་ཏིས་གང་ལྟར་རྦད་དེ་ཝེག་ནེར་ལ་ཕར་ཉེན་བརྡ་བཟོ་འདྲ་བཏང་བྱས། ཨ་ནི་གལ་སྲིད་ཁྱེད་ཚོ་རྦད་དེ་བག་མུ་ནས་ཕྱིར་འཐེན་བྱས་ཡོད་ན། ཨ་ནི་དེ་གི་ཤུགས་ལ་གང་ལྟར་ཁྱེད་ཚོ་རྦད་དེ་རྒྱལ་བཙོང་བར་ཆགས་ཀྱི་རེད་ལབ་ནས་དེ་འདྲས་ཀྱི་ཉེན་བརྡ་བཟོ་འདྲ་མང་པོ་བཏང་ང་ཡིན་ན་རེད། གང་ལྟར་དེ་འདྲས་ཀྱི་གང་ལྟར་ཕར་ད་ང་ཚོ་ཐབས་ཤེས་བཟོ་འདྲ་བྱས་རྗེས། ཨ་ནི་ཏིས་དེ་འདྲ་ད་ཝེག་ནེར་གྱི་ཚོགས་པ་དང་དེ་ད་ག་རེ་ཟེར་ར་ཤི་ཡའི་བདེ་སྲུང་ལས་ཁུངས་བར་འཁྲུག་པའི་ཏིས་མཚམས་འདྲ་ཆད་པའི་བཟོ་འདྲ་ཆགས་རེད་དེ། ཡིན་ནའང་ཡང་ད་ལྟའི་ཆར་དེ་གི་དཀའ་ངལ་དེ་ཨ་ནི་ཡང་འགོ་ནས་ཡོང་བའི་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་འགོ་ནས་ཡོང་བ་ཙམ་མ་ཟད། ཨ་ནི་ད་ལྟའི་ཆ་ལ་འདི་ཝེག་ནེར་གྱི་སྐད་ཆ་བཤད་སྟངས་ཚོ་མང་པོ་ཅིག་ད་ལྟ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་དེ་འདྲ་ད་ང་ཚོ་གསང་བའི་ལས་ཁུངས་ཀྱི་བསྟན་རྒྱུ་གི་སྙན་ཐོ་བཟོ་འདྲ་ཡིན་ནའང་རེད། ཡང་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲ་ད་གནས་ཚུལ་ཞིབ་པའི་བཤད་རྒྱུ་དེ་ཚོ་ག་ལ་ཏིས་གང་ལྟར་ད་ཁས་ལེན་བཟོ་འདྲ་བྱེད་ཀྱི་ཡོད་བཟོ་འདྲ་ཡིན་ན། ཡང་མིན་ན་ཁོང་ཚོ་གི་བཤད་རྒྱུ་འདྲ་བོ་ཅིག་ཨ་ནི་ད་ལྟའི་ཆ་ལ་ཝེག་ནེར་འགོ་ཁྲིད་དེ་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཡང་དེ་འདྲ་ར་ཤི་ཡ་ཁོ་རང་ནང་ལ་ཞེ་པོ་ཅིག་འཁྲུག་གི་ཡོད། ད་གང་ལྟར་དེ་འདྲ་གི་གནས་སྟངས་བཟོ་འདྲ་ཅིག་ཡོང་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་ལྟ་ཝེག་ནེར་འགོ་ཁྲིད་དེའི་ངོས་ནས་ཕར་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་གཅིག་རེད། ཨ་ནི་ད་ལྟ་བདེ་སྲུང་བཀའ་བློན་དེ་ཚོ་ལ་སྐྱོན་བརྗོད་བྱེད་སྟངས་དེ་རྦད་དེ་དེ་འདྲའི་ཐེབས་ཐེབས་དེ་འདྲ་གང་ཡང་རེད་མི་འདུག་བ། རྦད་དེ་དཔེ་ཞེད་སྣང་ཚ་བོ་རེད། ཨ་ནི་དཔེ་བྱེད་སྟངས་ཚོ་ཡང་རྦད་དེ་དྲག་པོ་གི་ཐོག་ནས་ཤུགས་ཆེ་བོ་ཞིག་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཕར་གནས་ཚུལ་ཛ་དྲག་པོ་ཞིག་ཡོང་གི་ཡོད་རེད་བ། ཨ་ནི་དེ་གནས་ཚུལ་ཛ་དྲག་པོ་དེ་ཡང་དཔེར་ན་ཆ་བཞག་ན་ད་ད་ལན་ཙམ་མ་ཡིན་པ། ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་ད་བདེ་སྲུང་ལས་ཁུངས་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་དེ་རིགས་དམག་མི་གི་དེ་རིགས་ནུས་པ་དེ་ལ་ཨ་ནི་སྐྱོན་བརྗོད་བྱེད་མཁན་དེ་ཨ་ནི་ད་ལན་ད་ལྟ་ཝེག་ནེར་གི་འགོ་ཁྲིད་ད་ལྟ་པུར་གོ་ཤིན་གཅིག་པོ་མ་རེད་བ། ཨ་ནི་དེ་གི་སྔོན་ལ་ད་ལྟ་ཁ་སང་དུ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ད་དམག་མི་ཡང་དེ་ཞེད་སྣང་ཚ་བོ་བྱས་ན་ཆེ་ཆེན་ལབ་མཁན་ཅིག་ཡོད་བ། ད་ལྟ་ང་ཚོ་ཁ་ཆེ་ཨ་ར་རིང་པོ་རུ་ད་ཞེད་སྣང་ཚ་བོ་ཡོད་བ། འོ་དེ་གི་འགོ་ཁྲིད་ད་ལྟ་རམ་ཛན་ཀ་ཏུ་རོ་གི་ངོས་ནས་ཁ་སང་མ་སྐྱོན་བརྗོད་ག་ཚོད་བྱས་སོང་། ད་ལྟ་ར་ཤི་ཡའི་དེ་རིགས་ཀྱི་བདེ་སྲུང་ལས་ཁུངས་དང་ར་ཤི་ཡའི་དམག་མི་ལ་ད་དཔེ་དཔེར་ན་ཆ་བཞག་ན་དེའི་སྐབས་སུ་ད་ལྟ་ག་རེ་ཟེར་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡར་ཤུགས་ཆེ་བོ་འཛིང་བྱས་ནས་རྦད་དེ་ར་ཤི་ཡའི་དམག་མི་རྦད་དེ་ཞེ་པོ་ཅིག་ཕམ་ཡ་ཡིན་ན་རེད། ཡང་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཟ་རྒྱུ་དེ་རིགས་ཡུཀ་རེན་གྱི་ས་ཁུལ་མང་པོ་ཞེ་པོ་ཞིག་ཡུཀ་རེན་གྱིས་ཚུར་ལེན་སོང་བ་རེད་བ། ཨ་ནི་དེའི་སྐབས་སུ་རམ་ཛན་ཀ་ཏོ་རོ་གི་ངོས་ནས་ཐད་ཀར་ག་ཚོད་སྐྱོན་བརྗོད་བྱས་སོང་། ད་ལྟ་འདི་ག་རེ་ཟེར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ར་ཤི་ཡའི་དམག་མི་ལ་ད་རྦད་དེ་རྩ་བ་ཉིད་འགྲིག་གི་མི་འདུག་ཞབས་འདྲེན་ཞེ་པོ་བཞག་གི་འདུག་དོ་ཡིན་ན་རེད། ག་ད་ང་ཚོ་ཅིག་བྱེད་དགོས་འདུག་ཡང་མིན་ན་དཔེ་ར་ཤི་ཡའི་དམག་མི་ལ་ག་ད་འགྱུར་བ་ཞིག་གཏང་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་དཔེ་སྐྱོན་བརྗོད་ཞེ་པོ་བྱས་སོང་བ། ཨ་ནི་དེའི་སྐྱོན་བརྗོད་བྱས་ཚར་རྗེས་ལ་ད་ཡང་ར་ཤི་ཡའི་དེ་རིགས་ཀྱི་དམག་དཔོན་གལ་ཆེ་བོ་དེ་ཚོ་ཡང་དེ་ལ་པར་དེ་ཚོ་ལན་སོགས་སློག་པའི་ཆེད་དུ་ག་རེ་ལབ་སོང་། ད་ར་ཤི་ཡའི་དམག་མི་ཚང་མ་ལ་རྦད་དེ་ཁྲིམས་ལྟར་དུ་སྒྲིག་ཁྲིམས་ཡག་པོ་དེ་དགོས་ཟེར་བ། ཨ་ནི་སྒྲིག་ཁྲིམས་དགོས་ལ་ཨ་ནི་ར་ཤི་ཡའི་དམག་མི་ཚང་མ་ཨ་རག་གཏུག་དགོས་ལབ་མཁན་དེ་འདྲ་གི་ཁོའི་བསམ་ཚུལ་བཤད་སོང་རེད་བ། ཨ་ནི་འདི་བསམ་ཚུལ་བཤད་ཚར་རྗེས་ལ་ད་ལྟ་ཆེ་ཆེན་གྱི་འགོ་ཁྲིད་ད་ལྟ་རམ་ཛན་ཀ་ཏོ་རོ་གི་ངོས་ནས་ཕར་ག་ཚོད་སྐྱོན་བརྗོད་བྱས་སོང་། དེ་རྦད་དེ་ག་ལ་བ་ད་གཞི་རྩ་མེད་པའི་སྐད་ཆ་རེད། དེ་འདྲ་ཡོང་གི་མ་རེད། ད་དོ་ཤོད་ན་ཆེ་ཆེན་གྱི་མི་ཚང་མ་ཨ་རག་ཡར་བ་དེ་ཁོ་ཆེ་ཨ་རག་དེ་ད་སོ་ཨ་རག་རྦད་དེ་རྫིག་པོ་ཡིན་ནི་ཞག་ཅོག་ཧེ་མ་རོ། དེ་ཨ་རག་དེ་ཁོ་རང་ཚོ་ཆོས་ལུགས་དང་འབྲེལ་བ་རྒྱུ་སོང་ཙང་ཨ་ནི་དེ་ལས་ལ་གཏུབ་ཀྱི་མ་རེད་བ། འོ་དེ་འདྲའི་གང་ལྟར་ད་ གནས་སྟངས་ཅིག་ལ་གཞི་བཞག་ནས་ཁ་སང་འདུག་བ་ཆེ་ཆེན་དང་བདེ་སྲུང་ག་ལ་ཅིག་འཁྲུག་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ལྟ་ཡ་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་ཁོ་རང་ནང་ལ་ཡང་ད་གང་ལྟར་དེ་དཀའ་ངལ་དེ་ཞེ་པོ་ཡོང་བསྡད་འདུག་བ། རེད་བ། ད་དེ་ཡང་ད་རུང་ངས་མ་ཏིས་ད་དྲ་རྒྱ་བ་ཐུང་ཐུང་ཅིག་ད་དེ་ད་ན་ར་བ་ཐུང་ཐུང་ཅིག་མ་བཤད་པ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ད་དཔེར་ན་ར་ཤི་ཡའི་ནང་ལ་ད་ལྟ་ང་ཚོ་ཝེག་ནེར་གྱི་ཚོགས་པ་དེ་གཅིག་རེད། ཨ་ནི་ཆེ་ཆེན་དེ་གི་ཚོགས་པ་དེ་གཅིག་རེད། ཨ་ནི་དེ་མཉམ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་ཙམ་མ་ཡིན་པ་ཨ་ནི་ཁ་སང་དུ་གནས་ཚུལ་གལ་ཆེ་ག་རེ་ཐོན་ལབ་ན། ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དེ་རེད་གཞུང་གི་དེ་རེད་ད་ང་ཚོ་ཚོང་གཉེར་ཁང་ལབ་རེད་མ། ང་ཚོ་ཨིན་ཇི་སྐད་བཤད་ན་ཀམ་པ་ནི་དེ་འདྲ་གེ་སི་ཕོ་རམ་ལབ་མཁན་གྱི་དེ་རེད། ང་ཚོ་ད་དཔེ་དེ་ཀམ་པ་ནི་ཆེ་ཤོས་ཅིག་ཡོད་པ་དེ་འདྲ་ང་ཚོ་ཡུ་རོབ་དང་ཚོ་གེ་སི་བཏང་མཁན་རེད་བ། འོ་དེ་གི་དེ་འདྲ་ད་ཚོང་གཉེར་ཁང་དེ་ཡང་ད་གང་ལྟར་དམག་མི་ཅིག་གང་ལྟར་ད་དམག་མི་དེ་རེད་ང་ཚོ་ཚོགས་པ་གསར་བ་བཙུགས་མཁན་དེ་རེད་གི་གང་ལྟར་ཐབས་ཤེས་བྱེད་འདུག་ལབ་ནས་ཁ་སང་དེ་བ་ད་གནས་ཚུལ་ཐོན་སོང་བ་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆར་གང་ལྟར་ཕི་ནང་ལ་དབང་ཚད་ཀྱི་འཐབ་རྩོད་ཞེ་པོ་སླེབས་ཀྱི་ཡོད། ད་གང་ལྟར། ཚོགས་པ་ལོགས་ཀ་མང་པོ་འདུག་བ། དང་པོ་ཝེག་ནེར་གྱི་ཚོགས་པ་དེ་གཅིག་ཡར་ཨ་ནི་ཆེ་ཆེན་གྱི་ཚོགས་པ་དེ་གཅིག་ཡར་ཨ་ནི་དེ་མཉམ་དུ་ད་བདེ་སྲུང་ག་ལ་ད་བདེ་སྲུང་ལས་ཀ་ད་ཁོ་གཞུང་གི་འདྲ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ག་རེ་ཟ་དེ་ད་ལྟ་ཚོང་གཉེར་ཁང་གེ་སི་ཕོ་རམ་ལབ་མཁན་དེ་ད་མང་ཆེ་བ་ཞིག་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་ད་ཨིན་ཇི་སྐད་ནས་ཞུ་བ་ན་ཨོ་ལི་གྷ་ཀི་ལབ་རེད། ཨོ་ལི་གྷ་ཀི་ལབ་ན་ཨ་ནི་ཏིས་གང་ལྟར་ར་ཤི་ཡའི་དཔེ་དེ་མི་ཉག་རྐྱེན་ཞེ་པོ་ཡིན་རྒྱུ་ཡང་མིན་ན་ཏིས་གང་ལྟར་ཆོས་ལུགས་དང་འབྲེལ་བ་ཡོད་རྒྱུ་སོ་ར་གང་ལྟར་ཏིས་གང་ལྟར་ད་ཕྱུག་པོ་ཞེ་པོ་ཡོད་དེ་འདྲ་གི་སེམས་བསྡད་རེད་བ། འོ་དེ་ཚོ་ཐད་ཀར་ཁོ་ཆབ་སྲིད་དང་འབྲེལ་བ་ཡོད་སོང་ཙང་ཨ་ནི་ཁོ་ཚོ་ཡང་དབང་ཆ་དེ་ཤོར་ཡ་ཉེན་ཁ་ཡོད་སོང་ཙང་ཨ་ནི་ཁོ་ཚོ་གིས་ནི་ད་ལྟའི་ཆ་ལ་དམག་མི་གསར་པ་དེར་འགོ་བཙུགས་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ཁོ་རང་ནང་ལ་ད་ནང་འཁྲུག་སོ་ར་ཤོར་ཡ་ཡིན་ན་རེད་ཡང་མིན་ན་ཁོ་རང་ནང་ལ་ཡང་དེ་འདྲའི་གང་ལྟར་ད་དཔེ་དཀའ་ངལ་སོ་ར་ཞེ་པོ་ཞིག་ཡོང་བསྡད་འདུག་བ། ད་ནི་དེ་དཀའ་ངལ་དེ་ལ་གཞིགས་བྱས་ཨ་ནི་ཡང་མ་འོངས་པ་གསར་བརྗེ་གི་སོ་ར་ཡིན་ན་རེད་ཡང་མིན་ན་མ་འོངས་པ་ནང་འཁྲུག་སོ་ར་ཤོར་གི་ཡོད་དང་མེད་དེ་ཚོ་ད་ང་ཚོ་སང་ཉིན་གནངས་ཕྱི་ལྟ་ཡ་འདྲ་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཡང་འདི་ལྟ་ད་ང་ཚོ་ག་རེ་ཟ་དེ་ནང་འཁྲུག་ཤོར་གི་ཡིན་ནའང་རེད་ཡང་མིན་ན་གསར་བརྗེ་ག་རེ་ཡོང་གི་ཡིན་ན་མིན་ན་ད་གང་ལྟར་དེ་སྟངས་འཛིན་བྱེད་ཐུབ་མཁན་དེ་ད་ད་ལྟའི་ཆར་ད་མི་གཅིག་གི་ལག་པ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡ་རྡོག་རྡོག་རེད་བ། ད་རྡོག་རྡོག་གང་ལྟར་པུ་ཏིན་གྱིས་ནས་དེ་སྟངས་འཛིན་བྱེད་ཐུབ་པ་ཡིན་ནའང་རེད་ཡང་མིན་དེ་པུ་ཏིན་གྱིས་ནས་དེ་གི་རྙོག་དྲ་དེ་ཡང་ཕེ་ཏིག་ང་ཚོ་ག་ལོ་ད་ཨིན་ཇི་སྐད་དུ་མ་སོང་ན་མེ་ནེ་ཇི་ལབ་དགོས་རེད། ཡང་མིན་དེ་གང་ལྟར་རྙོག་དྲ་དེ་ཏིག་གང་ལྟར་ད་ཡག་པོ་ཐོག་ནས་སེལ་ཐུབ་པ་ཡིན་ན་ཨ་ནི་ཁོ་ག་ལ་གང་འཚམ་ཅིག་འགྲིག་འགྲོ་རེད་བ། ཨ་ནི་གལ་སྲིད་དེ་ཡག་པོ་སེལ་མ་ཐུབ་པ་ཡིན་ན། ཨ་ནི་རྒྱ་གང་ལྟར་དཀའ་ངལ་ཞེ་པོ་ཞིག་སླེབས་དེ་འདྲ་གི་ཉེན་ཁ་ཞིག་ཡོང་བསྡད་འདུག་བ། ཨ་ནི་དེ་འདྲའི་དཀའ་ངལ་ཡོང་སྐབས་སུ་ཨ་ནི་དེ་གོ་སྐབས་ལེན་མཁན་ནི་ད་ག་ཚོད་དགའ་པོ་ཡོད་རེད་བ། ཨ་ནི་དང་པོ་དེ་ལ་ཨ་རི་གི་གོ་སྐབས་ལེན་གྱི་རེད་བ། ཨ་ནི་ཨ་རི་ཙམ་མ་ཡིན་པ་ཡུཀ་རེན་གྱི་གོ་སྐབས་ལེན་ཡིན་པ་རེད་བ། ད་གང་ལྟར་ཨ་རི་དང་ཡུཀ་རེན་ཚོ་དམིགས་ཡུལ་གཙོ་བོ་ཅིག་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཏག་ཏག་བཟོ་ཡ། ཨ་ནི་ད་དུང་པུ་ཏིན་གྱི་གང་ལྟར་དབང་ཆ་དེ་མེད་བཟོ་ཡ་དེ་ཐབས་ཤེས་ག་བྱེད་ཀྱི་ཡོད། ད་ཁོ་ང་ཚོ་སངས་རྒྱས་གལ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཕའི་མེ་འབར་གིན་འབར་གིན་ལ་ཤིང་རྒྱག་མཁན་དེ་ག་ལེ་ད་ག་ལེ་ད་ག་ཚོད་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་མཐའ་མ་དེ་ལ་པུ་ཏིན་ཁོ་རང་རང་གིས་ད་དེ་ཏག་ཏག་བྱེད་མ་ཐུབ་ན་ཨ་ནི་ད་གང་ལྟར་དཀའ་ངལ་དེ་མ་སོང་ཞེ་པོ་ཞིག་གང་ལྟར་ཅིག་སླེབས་བསྡད་འདུག་བ། ད་ཡིན་ན་འདི་དཀའ་ངལ་དེ་ག་ཚོད་ཅིག་ལ་འགྲོ་གི་ཡོད་ད་ང་ཚོ་སང་ཉིན་གནངས་ཕྱི་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་གང་ལྟར་ག་རེ་ཡིན་ནམ་དེ་ད་ང་ཚོ་ག་རེ་ཟེར་ད་དེ། ཝེག་ནེར་གྱི་ད་ལྟ་འགོ་ཁྲིད་དེ་ད་ལྟ་ཡབ་གེ་པུར་ཀོ་ཤོན་གྱི་ངོས་ནས་ད་ལྟ་མདང་དགོང་དུ་སྐད་ཆ་བཤད་རྒྱུ་དང་འབྲེལ་བ་གྱི་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་རུང་ཡང་ང་ཚོ་གལ་ཆེ་བོ་ཏིག་ང་ཚོ་དབྱིངས་ཚ་བོ་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡ་ལ་དཀའ་ངལ་སྤྲད་མཁན་དེ་ད་ཝེག་ནེར་ཙམ་མ་ཡིན་པ་ཨ་ནི་ཡང་ད་ལྟ་དམག་མི་ཚོགས་པ་གཞན་རང་ཚ་བོ་ཅིག་སླེབས་བསྡད་ཡོད་ད་རེད་བ། ཨ་ནི་ད་དེ་གི་དམག་མི་ད་ཚོགས་པ་གཅིག་མ་ཡིན་པ་ཚོགས་པ་གཉིས་རེད་བ། ཨ་ནི་ད་དེ་ཡང་ད་ལྟ་ཚོགས་པ་གཉིས་དེའི་སྐོར་ལ་ད་ལྟ་སྤྱི་བཏང་ད་ལྟ་མདང་དགོང་དེ་ད་གི་བརྙན་ཐུང་དེ་ད་དེ་ག་རེ་ཟ། 365་ནང་བཤད་བཤད་པ། འོ་དེ་བཤད་པ་ནང་ལྟར་ག་ནི་ད་ད་ལྟའི་ཆར་ཡང་དེ་དང་འབྲེལ་བ་ཡོད་དེར་གནས་ཚུལ་སླེབས་ཀྱི་རེད་བ། ད་དེ་ཡང་གནས་ཚུལ་ག་ལེར་ན་ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ས་མཚམས་ནང་ལ་ཡོད་རྒྱུ་དེར་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་བེལ་གོ་རོད་ལབ་མཁན་དེའི་ས་ཁུལ་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཡ་ཅིག་ཆགས་སོང་བ། འོ་དེ་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ད་ལྟའི་ཆར་ད་དེ་གི་དམག་མི་གཉིས་དེ་ད་ཡང་འགོ་ནས་ཡང་འཐེན་ཡོང་གི་ཡོད་རེད་བ། ད་ལྟ་དེ་དམག་མི་གཉིས་དེ་མི་ལ་ད་ལྟ་འདི་ལ་ང་ཚོ་ལི་པར་ཊི་ར་ཤི་ཡན་ར་ཤི་ཡའི་ལི་ཇན་ལབ་མཁན་ཚོགས་པ་གཅིག་ཨ་ནི་གཞན་མ་གཅིག་ལ་ད་ལྟ་ཝོ་ལན་ཊ་རི་ར་ཤི་ཡན་ཀོབ་ལབ་མཁན་དེ་རིགས་ཚོགས་པ་གཉིས་རེད་བ། འོ་དེའི་ཚོགས་པ་གཉིས་དེ་ད་ད་ལྟའི་ཆར་གློ་བུར་དུ་ཡར་འཐེན་ཡོང་གི་ཡོད་རེད་བ། ཨ་ནི་འཐེན་པ་ཙམ་མ་ཟད་ད་ལྟ་མདང་དགོང་དང་ཕེ་ད་ལྟ་ར་ཤི་ཡའི་ས་ཁུལ་དང་གཏོར་སྐྱོན་བཏང་མཁན་དེ་ཁོ་གཉིས་ཡིན་ལབ་རེད་བ། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཟད་ཨ་ནི་ད་མདང་དགོང་དང་ཁོ་ཚོ་ངོས་ནས་ཕེ་ད་ལྟ་ར་ཤི་ཡའི་ས་ཁུལ་ག་ད་ར་ཤི་ཡའི་ནང་ལ་དེ་འདྲའི་གི་ས་ཆ་དང་ག་ད་གྲོང་གསེབ་ཁ་ཤས་ཅིག་ཁོ་ཚོ་ངོས་ནས་ཟ་ཡིན་ལབ་མཁན་དེ་འདྲའི་ག་ད་ད། གནས་ཚུལ་ཞིག་ད་ལྟའི་ཆར་ཐོན་གྱི་རེད་བ། ཨ་ནི་དེ་ཐོན་པ་ཙམ་མ་ཟད་ཨ་ནི་ད་ལྟ་མདང་དགོང་ད་ལྟ་ཕྱི་ཟླ་5་པ་ཡི་ད་ལྟ་ཚེས་20། ད་ལྟ་ཁ་སང་ང་ཚོ་རྩ་གསུམ་དེ་ཚོ་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཡང་ཚུར་ཁོང་ཚོ་ལ་ཡ་ལན་སོ་ར་སློག་ཡ་ཆེད་དུ་ཨ་ནི་དཔེ་དེ་ཁོ་ཚོ་གི་དམག་མི་ག་ལ་ད་གང་ལྟར་དཔེ་གཏོར་སྐྱོན་བཏང་ཡ་སོ་ར་ད་གང་ལྟར་ག་ལ་གང་འཚམ་ཅིག་བསད་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་མདང་དགོང་དུ་ཐོན་སོང་། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་དམག་མི་ཚོགས་པ་དེ་དཔེ་ཡུཀ་རེན་ལ་རྩིས་བཞག་ཡོད་དོ། གང་ལྟར་དེ་ཡུཀ་རེན་གྱི་ད་གང་ལྟར་དམག་མི་ཚོགས་པ་ཡིན་ན་རེད། གང་ལྟར་དེ་ཡུཀ་རེན་གཞུང་གིས་གང་ལྟར་བཀོད་སྒྲིག་བྱེད་རྒྱུ་རེད་ཟེར་གང་ལྟར་ཅིག་ལབ་དེ་རེད་བ། འོ་དེ་འདྲའི་གི་དམག་མི་70་དེ་བསད་ད་གང་ལྟར་ཕའི་ནང་ལ་ཞེ་པོ་ཞིག་གཏོར་ཡོད་ཟེར་གི་བརྙན་ཐུང་ཅིག་གང་ལྟར་མདང་དགོང་དུ་བསྟན་སོང་ཨ། འོ་དེ་བསྟན་ཚར་རི་རྗེས་ལ་ཨ་ནི་ད་ད་ལྟ་ང་ཚོ་འདི་གི་ད་ལྟ་དམག་མི་ཚོགས་པ་གཉིས་ཀྱི་ད་ལྟ་དེ་འགོ་ཁྲིད་ཚོ་མར་བརྙན་ཐུང་ནང་ལ་འཐེན་བྱས་ཨ་ནི་སྐད་ཆ་གལ་ཆེ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་གི་ཚོགས་པ་དེ་རྦད་དེ་རྩ་མེད་བཟོ་ཡ་ཡིན་ན་རེད། འདི་ཚོགས་པ་དེ་ལ་ཕམ་ཁ་ཞེ་པོ་སྤྲད་ལབ་མཁན་གྱི་དེ་གསལ་བསྒྲགས་བཟོ་ར་དེ་རྫུན་མ་རེད། རྩ་བ་ཉིད་ནས་ང་ཚོ་ལ་ཕམ་ཁ་བཟོ་ར་གང་ཡང་རག་མ་སོང་ཟེར་བ། འོ་དེ་ལས་ལྡོག་སྟེ་ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་གི་ངོས་ནས་ འཆར་གཞི་དེ་མ་གཏོགས་བཏིང་དང་བཏིང་བཞིན་པའི་སྒང་ཡིན། ད་རུང་ཡང་ང་ཚོ་ཕར་འཛིང་ཡས་དེ་འདྲ་ག་རེ་ཟེར་དེ། འཆར་གཞི་ཞེ་པོ་ཡོད་ཟེར་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་སྦེལ་གོ་རོཌ་ནང་ལ་གཏོར་སྐྱོན་བཏང་དེ་གོམ་པ་ད་མ་སོང་ན་དེ་དང་པོ་དེ་ཡིན་ད། ད་དེ་སྣབས་སུ་ཙམ་ཅིག་ཡིན་ད་ཟེར་བ། ཨ་ནི་དེ་ལས་ཞེད་སྣང་ཚ་དེ་ད་ལྟའི་ཆ་ལ་ད་ཡོང་དང་ཡོང་བཞིན་པ་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ལྟ་དེ་ད་ཚོགས་པ་ལ་རེད་བ། འོ་དེ་ཚོགས་པ་ཚོ་ལ་ད་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚོ་དཔེ་དེ་དེ། ཟས་ཟན་བྱེད་རོགས་ཟེར་བ། ཨ་ནི་ང་ཚོ་གིས་གང་མགྱོགས་མགྱོགས་ཁྱེད་ཚོ་ལ་འབྲས་བུ་བཟོ་ར་དེ་ཡང་མིན་ན་ཁྱེད་ཚོ་ལ་འགན་དེ་ཨ་ནི་ང་ཚོ་གིས་གང་ལྟར་དཔེ་བརྟན་ཐུབ་པོ་བྱེད་རོགས་དོ་དེ་འདྲའི་གང་ལྟར་མདང་དགོང་དང་དེ་ཚོགས་པ་དེ་ཚོ་ཞིག་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་ལ་གང་ལྟར་དཀའ་ངལ་དེ་ད་དཔེ་དེ་མང་རུ་མང་རུ་འགྲོ་གི་ཡོད། ད་དང་པོ་ད་ལ་ཡུཀ་རེན་གྱི་དམག་མི་ནི་འཛིང་གི་ཡོད་དེ་གསལ་བོ་གསལ་རྐྱང་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཝེག་ནར་ཚོགས་པ་དེ་ཡིན་གྱི་ན་ད་དེས་གང་ལྟར་བདེ་སྲུང་ལས་ཁུངས་མཉམ་དུ་འདོད་པ་མེད་པའི་བཟོ་བ་ཡིན་ན་རེད། ཡང་མིན་ན་བདེ་སྲུང་ལས་ཁུངས་མཉམ་དུ་ཞེ་པོ་དཀའ་ངལ་ཡོད་དེ་རྣམ་འགྱུར་ཞེ་པོ་ཞིག་བསྟན་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ལྟའི་ཆ་གློ་བུར་དུ་ཨ་ནི་དེ་གི་དམག་མི་ཚོགས་པ་གཉིས་དེ་ད་ཡར་འཐེན་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་ད་དེ་གི་དམག་མི་ཚོགས་པ་གཉིས་ཀྱི་དམིགས་ཡུལ་གཙོ་བོ་དེ་ད་ལྟ་ད་དགོང་ངེས་ད་ལྟ་བརྙན་ཐུང་དེ་ད་365ནང་བཤད་པ་ནང་ལྟར་གྱི་དམིགས་ཡུལ་གཙོ་བོ་དེ་ཨ་ནི་པུ་ཏིན་དེ་མེད་པ་བཟོ་ཡིན་ལ། ད་གང་ལྟར་པུ་ཏིན་གྱི་དབང་ཆ་ཨ་ནི་པུ་ཏིན་གྱི་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་དེ་ཕའི་བྱེད་སྟངས་ཅིག་རེད་བ། འོ་དེ་རྦད་དེ་མགོ་རྟིང་སློག་ཡིན་རེད་བ། འོ་དེ་མགོ་རྟིང་སློག་བྱས་ཨ་ནི་ད་ལྟ་ར་ཤི་ཡའི་ནང་ལ་ཚད་དང་ལྡན་པའི་གང་ལྟར་དམངས་གཙོ་ཞིག་ཡོང་བ་བྱེད་ཡིན་ལ། དེ་དམིགས་ཡུལ་དེ་ཁོ་ཚོ་ད་ཁོ་ཚོ་དེ་ཟིན་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ལས་འགུལ་སོགས་སྤེལ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ནང་ལ་ད་གང་ལྟར་དེ་འདྲའི་གི་དཀའ་ངལ་ཡོང་བ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཉིན་ད་རུང་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་གི་དམག་མི་ཚོགས་པ་གཉིས་དེ་ག་རེ་བྱས་ནས་ད་ད་ལྟ་གི་དུས་ཚོད་དེ་ལ་ཡར་འཐེན་ཡོང་གི་ཡོད་རེད། ད་སྤྱིར་བཏང་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་རྗེས་ད་ལོ་གཅིག་དང་ཟླ་བ་བཞི་ལྔ་དྲུག་ཡིན་ན་ད་ལྟ་བར་དུ་གལ་འཐེན་མ་སོང་བ། ད་ད་ལྟ་དུས་ཚོད་ཁོ་ཚོ་ཧོབ་དེ་ཡར་འཐེན་དགོས་འདུག་བ། ད་དེ་ག་རེ་བྱས་ནས་འཐེན་རེད། ད་ཡང་དེ་དུས་ཚོད་དཔེ་གལ་ཆེ་ཆེ་ཡོད། ད་དེ་གལ་ཆེ་ག་རེ་ཆེ་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡར་ཤུགས་ཆེ་བོ་འཛིང་ཡས་དེའི་འཆར་གཞི་དེ་ད་འགོ་བཙུགས་དང་བཙུགས་བཞིན་པའི་སྒང་། ཡང་མིན་དེ་བས་ད་འགོ་བཙུགས་འགྲོ་ཡོད་པའི་དེ་འདྲའི་དུས་ཚོད་ཅིག་སྐབས་སུ་ཨ་ནི་ཡང་དེ་ཁོང་ཚོ་འཐེན་པའི་སྐབས་སུ་ཡང་དེ་དུས་ཚོད་ལ་དཔེ་གལ་ཆེ་བོ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་ད་ཡང་དེ་དེ་གི་དཀའ་ངལ་བཟོ་ཅིག་ཡང་འགོ་ནས་སླེབས་འགྲོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་དེ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་ཕེབས་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་གི་དམག་མི་ཚོགས་པ་དེ་ལ་ཕར་ཁས་ལེན་བཟོ་ར་སློག་པའི་ཆེད་དུ་ཨ་ནི་དེ་ལྟར་མདང་དགོང་ཐོག་ཕེབས་ག་ས་ང་ཚོ་ག་རེ་ཟ་དེ། ད་དེ་གི་དམག་མི་ཚོགས་པ་གི་བསྡད་ས་བཟོ་ར་ག་ད་དེ་ཚོ་ལ་ག་གཏོར་སྐྱོན་བཟོ་ར་བཏང་ཡིན་ལབ་ནས་དེ་རེད། ར་ཤི་ཡའི་བརྙན་ཐུང་བཟོ་ར་བསྟན་ཡ་རེད་བ། ཨ་ནི་དམིགས་སུ་བཀར་དེའི་བརྙན་ཐུང་དེ་གི་ནང་ལོགས་ལ་ད་གལ་ཆེ་བོ་ཞིག་ག་རེ་ཐོན་སོང་ལབ་ཐོན་ཡ་ལ། ད་ཨ་ནི་ད་དེ་ད་ལྟ་ཨ་རི་གི་ཟས་རྒྱུ་གི་དེ་རེད། ད་ང་ཚོ་དམག་གི་མོ་ཊ་བཟོ་ར་གཉིས་གསུམ་ཅིག་དེའི་ནང་ལ་འཐེན་སོང་བ། འོ་དེ་འཐེན་པ་ལ་བརྟེན་བྱས་ད་གནས་ཚུལ་རྙོག་དྲ་ག་རེ་སླེབས་རེད་ཟེར་ན། ཨ་ནི་དེ་གི་དམག་མི་ཚོགས་པ་དེ་དང་ཨ་རི་གཉིས་བར་ལ་འབྲེལ་བ་ཡོད་པའི་བཟོ་ར་ཡིན་ནའང་རེད། ཡང་མིན་ན་ཨ་ནི་དེ་གི་དམག་མི་ཚོགས་པ་དེ་དང་ཡུཀ་རེན་གཉིས་བར་ལ་འབྲེལ་བ་ཡོད་བཟོ་བའི་དེ་རེད། གནས་ཚུལ་དེ་རེད། ད་གང་ལྟར་དེ་གི་མཚོན་ཆ་དེ་ཁོ་ཚོ་རག་སྐབས་སུ་ཡང་མིན་ན་ཨ་རི་གིས་ཐད་ཀར་སྤྲད། ཡང་མིན་ན་ཡུཀ་རེན་གྱིས་སྤྲད་རེད་བ། འོ་དེ་འདྲ་གི་གནས་ཚུལ་རྙོག་དྲ་དེའི་སྐབས་སུ་ཨ་ནི་ཡང་དེ་དང་འབྲེལ་བའི་ཐོག་ནས་ཨ་རིའི་ཧེང་ནས་ཏིས་གང་ལྟར་དེ་གཙང་མ་བཟོ་ཡ་ཞིག་དང་། དེ་ལྟར་མདང་དགོང་དུ་དེ་ལྟར་ཨ་རིའི་གཞུང་གི་དེ་རེད་ཡང་ཕར་གསལ་བསྒྲགས་བཟོ་ཡ་ཞིག་བྱེད་དེ་ཡོད་རེད་བ། ཨ་ནི་དེ་གསལ་བསྒྲགས་ག་རེ་བྱེད་ལབ་ན། ཨ་ནི་གང་ལྟར་ང་ཚོ་ཨ་རི་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ཁས་ལེན་གཙང་མ་གཙང་རྐྱང་བྱས་སོང་། ག་རེ་ཁས་ལེན་གཙང་མ་བྱས་སོང་ལབ་ན། ཨ་ནི་ད་ལན་དེ་ལྟར་ཨ་རིའི་ངོས་ནས་ཕར་ཡུཀ་རེན་ལ་བཏང་རྒྱུ་གི་མཚོན་ཆ་དེ་ཚོ་གང་ལྟར་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་མཚམས་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་གི་མེད་ལབ་ནས་དེ་འདྲ་གི་ཁས་ལེན་གཙང་མ་གཙང་རྐྱང་ཅིག་བྱས་སོང་ཟེར་དེ་འདྲ་གི་མ་འགྲེལ་བཤད་རྒྱག་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་ད་ལན་དེ་ལྟར་ཕེ་ར་ཤི་ཡའི་ས་ཁུལ་ནང་རྙོག་དྲ་བྱུང་རྒྱུ་དེ་ལ་གང་ལྟར་ཨ་རི་འབྲེལ་བ་མེད་ཟེར་མདོག་མདོག་དེ་འདྲ་གང་ལྟར་ད་ཕེ་འགྲེལ་བཤད་བཟོ་ཅིག་ཨ་རི་རྒྱག་ཡ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ངའི་གནས་ཚུལ་གི་ད་དེ་རྦད་དེ་འབྲེལ་བ་ཡོད་མ་ལ་གཉིས་ད་དེ་ཡོད་མ་ལ་གཉིས་ད་ང་ཚོ་གས་ཚད་གས་ཐིག་ཡ་ཡོད་མ་རེད་བ། ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་ད་ང་ཚོ་དེ་དང་འབྲེལ་བའི་དོན་མཐའ་མ་དེར་ང་ཚོ་ག་རེ་ཅིག་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ང་ཚོ་ག་རེ་ཟེར་ད་དེ་ད་མདང་དགོང་དུ་ཕེ་ད་གཏོར་སྐྱོན་བཏང་མཁན་དེ་ད་ལྟ་ར་ཤི་ཡའི་ས་ཁུལ་དེ་ད་སྦེལ་གོ་རོཌ་ནང་ལ་གཏོར་སྐྱོན་བཏང་མཁན་ཅིག་དང་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་དམག་མི་ཚོགས་པ་གཉིས་དེ་ཡིན་ཟེར་ཁོ་རང་ཚོ་རྦད་དེ་གསལ་བསྒྲགས་བྱས་རེད་དེ། ཨ་ནི་ར་ཤི་ཡའི་ངོས་ནས་ད་རུང་ཡང་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་གང་ལྟར་ཡུཀ་རེན་གྱི་རྒྱལ་སྤྱི་རྒྱ་ཆེ་རེད་བ། ཨ་ནི་ད་དེ་གང་ལྟར་བྱེད་མཁན་ཅིག་དང་ར་ཤི་ཡའི་མི་བཟོ་ར་ཡིན་ན་གང་ལྟར་དེ་རྒྱབ་ལོགས་ལ་གང་ལྟར་ད་འཆར་གཞི་བཏིང་མཁན་དང་སྐད་འཕྲིན་བྱེད་མཁན་ཚང་མ་ཡུཀ་རེན་གྱི་ད་གཞུང་དང་ཡང་མིན་ན་ཡུཀ་རེན་གྱི་དམག་མི་ལས་ཁུངས་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་ད་རུང་ད་དེ་འདྲ་བོའི་དེ་འདྲ་གི་གཏོར་སྐྱོན་བཟོ་ར་དང་དཀའ་ངལ་སྤྲད་པ་ཡིན་ན་ཨ་ནི་དེ་ལ་གཞིགས་པའི་ད་གང་ལྟར་ཡུཀ་རེན་གྱི་བསམ་ཡུལ་ལས་འདས་པའི་ཁས་ལེན་ཅིག་ཡིན་ན་རེད། ཡང་མིན་ན་ཡ་ལན་ཅིག་སྤྲད་ཀྱི་ཡིན་ད་དེ་འདྲ་གི་ཉེན་བརྡ་ཅིག་ད་ངོ་ཐོག་དེ་འདྲ་ར་ཤི་ཡའི་ངོས་ནས་སྤྲད་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་ཅིག་སྤྲད་ཀྱི་ཡིན་ན་གང་ལྟར་ཡུཀ་རེན་གྱི་ནས་ད་རུང་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ཡང་དཔེར་ན་ཆ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་དེ་ད་ཛེ་ལན་སི་ཀི་ལ་ད་ལྟ་ང་ཚོ་ནམ་རྒྱུན་དུ་དེ་འདྲ་གི་ད་ལམ་སྟོན་བྱེད་མཁན་གྱི་མི་དེའི་སྐད་ཆ་ག་རེ་བྱས་ན། ཨ་ནི་ད་ལན་གྱི་རྙོག་དྲ་དེ་ནང་ལ་ང་ཚོ་ཡུཀ་རེན་རྩ་བ་ཉིད་ནས་འབྲེལ་བ་མེད་ད་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་ལན་གྱི་གནས་ཚུལ་དེ་གི་འཁྲིས་ནས་ད་ང་ཚོ་ག་རེ་གོ་ཚུལ་ཚིག་གི་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ད་ར་ཤི་ཡ་དེ་ག་ཚོད་སྐྱོ་བོ་ཆགས་ཀྱི་ཡིན་མིན་ད་ང་ཚོ་གོ་ཚུལ་སོང་ལ། ད་དུང་བཤད་ན་ཨ་ནི་ད་ར་ཤི་ཡ་གི་ད་ད་ལྟའི་ཆར་ར་ཤི་ཡ་ངོས་ནས་ད་ཁོ་རང་ཚོ་གི་ད་དེ་པའི་ས་མཚམས་ཡང་སྲུང་སྐྱོབ་བྱེད་ཐུབ་མི་འདུག་བ། ད་དོ་ཤོད་ན་དེ་གི་ད་ལས་དེ་དཀའ་ངལ་ད་ལྟ་ར་ཤི་ཡའི་ས་ཁུལ་སྦལ་ཀོར་ལ་ཁོ་ཚོ་ད་ར་ཤི་ཡའི་ས་མཚམས་དང་བརྒལ་ནས་ཁོ་ཕར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ངོས་ནས་ད་སོ་སོ་གི་ས་མཚམས་ཡང་སྲུང་སྐྱོབ་བྱེད་ཐུབ་མི་འདུག་ར་བ། འོ་དེ་འདྲའི་གང་ལྟར་སྐྱོན་བརྗོད་བཟོ་འདྲ་བྱས་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་དེ། ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་སྦལ་ཀོར་ནང་གཏོར་སྐྱོན་བཏང་ཡ་དང་འབྲེལ་བ་ཅིག་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་ད་ལྟ་ག་རེ་ཟེར་ང་ཚོ་ལྔ་པ་གི་ད་ལྟ་ཚེས་ད་ལྟ་24གི་ཉིན་དེ་ལ་ཨ་ནི་ཡང་ད་ལྟ་ཨ་རིའི་ངོས་ནས་དེ་འདྲ་གི་ད་ཁྱབ་བསྒྲགས་ཀྱི་བཟོ་འདྲ་དེ་འདྲ་གལ་ཆེ་བོ་ཞིག་བྱས་རེད་བ། ད་དེའི་ཁྱབ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ཨ་རིའི་ངོས་ནས་ཕར་ཡུཀ་རེན་ལ་ག་ད་ད་མཚོན་ཆ་དེ་འདྲ་ག་ལ་གང་འཚམ་ཞིག་བཙོང་བ་ཡིན་པའི་དེ་འདྲ་སྐད་ཆ་བཤད་ཡོད་རེད་བ། ད་དེ་ན་དེ་ན་དཔེར་ན་མཚོན་ཆ་གལ་ཆེ་བོ་དེ་ད་ང་ཚོ་ན་སམ་ལབ་མཁན་གྱི་མཚོན་ཆ་ཡོད། ད་དེ་ན་སམ་ལབ་དེ་ལ་ད་ང་ཚོ་ཨིན་ཇི་སྐད་ཙམ་སོང་ན་Air Defense System་ཡང་མིན་ན་མཚོན་ཆ་བཀག་ཉར་གྱི་མ་ལག་རེད་བ། འོ་དེ་དང་བསྡོམས་པའི་ག་ད་མཚོན་ཆ་ག་ལ་གང་འཚམ་བཙོང་བ་ཡིན་པ་རེད་བ། ཨ་ནི་དེ་མཚོན་ཆ་དེ་ཡི་ག་ད་ད་ང་ཚོ་ཕའི་གོང་ཚད་འདྲ་བོ་དེ་ཨ་ནི་ད་ལྟ་ཨ་རི་གི་ཌོ་ལར་དེ་ད་285བི་ལི་ཡོན་285རེད། ད་བི་ལི་ཡོན་285ད་དཔེ་ཞེད་སྣང་ཚ་པོ་ཆགས་ཀྱི་རེད་བ། འོ་དེ་འདྲའི་ག་ད་མཚོན་ཆ་ཅིག་ཕར་ཡུཀ་རེན་ལ་བཙོང་བ་ཡིན་པ་དེ་ག་ད་ད་མདང་དགོང་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ཐོན་བསྡད་ཤག་རེད་བ། ཨ་ནི་ད་དེ་གི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་དེ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་དངོས་གནས་ཚུལ་གྱི་རྒྱལ་ཁ་ཐོབ་མཁན་དེ་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་མ་རེད་ལབ་ཀྱི་ཡོད་རེད། འགྲོ་བ། ཨ་ནི་དངོས་གནས་ཚུལ་རྒྱལ་ཁ་ཐོབ་མཁན་དེ་ཨ་ནི་ཨ་རི་རེད་ལབ་ཀྱི། ད་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་མང་པོ་ཡིས་ལབ་བསྡད་ཡོད་རེད། ད་དེ་ཨ་རི་ཡིན་པ་དེ་ག་འདྲ་ལབ་ན་ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རེད་ནས་བཟུང་རྗེས་ཨ་ནི་ཨ་རིའི་ངོས་ནས་ད་ཡུཀ་རེན་ལ་ད་མཚོན་ཆ་ཕར་ང་ཚོ་ད་ད་ལྟ་ང་ཙམ་མ་ཡིན་པ་ཨ་ནི་མཚོན་ཆ་ག་ཚོད་ཞིག་བཙོང་བ་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ཨ་རི་གི་སྣུམ་ག་ཚོད་ཞིག་ཕར་ད་ཡུཀ་རེན་དང་དེ་ཚོ་བཙོང་དེ་རེད་བ། འོ་དེ་འདྲ་རྒྱུ་མཚན་ལ་གཞིགས་རྗེས་ཨ་ནི་དངོས་གནས་ཚུལ་རྒྱལ་ཁ་ཐོབ་མཁན་དེ་ཨ་རི་རེད་ལབ་ཀྱི་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་དེ་ད་ང་ཚོ་ག་རེ་ཟེར་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རེད་ནས་བཟུང་རྗེས་ཨ་ནི་ད་ལྟ་ཡུཀ་རེན་གྱི་མཚོན་ཆ་ཉོས་ཙམ་མ་ཟད་ཨ་ནི་དེ་གི་དམག་གི་ག་ད་དེ་གི་དམག་དེ་ཤུགས་རྐྱེན་ལ་བརྟེན་རྗེས་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ད་གང་ལྟར་བདེ་སྲུང་གི་སྒང་ནས་ད་ཕར་འཕོ་འགྱུར་ཤུགས་ཆེ་བོ་ཞིག་སླེབས་རོགས། ད་ག་ལ་ཟེར་ན་ཨ་ནི་རྒྱལ་ཁབ་ཚང་མ་དེ་ད་སྔར་དང་མ་འདྲ་དེ་ཞེད་སྣང་ཚ་རུ་འགྲོ་ཡ་ཡིན་ན་རེད། ཡང་ན་སྔར་དང་མ་འདྲ་དེ་གང་ལྟར་སོ་སོ་གི་བདེ་སྲུང་དང་སོ་སོ་གི་ས་མཚམས་སྒང་ལ་དོགས་ཟོན་བྱས་ཏེ་ཤུགས་ཆེ་རུ་འགྲོ་རོགས་བ། འོ་དེ་འགྲོ་བ་ལ་བརྟེན་རྗེས་ཨ་ནི་རྒྱལ་ཁབ་མང་པོ་ཞེ་བོ་ཞིག་གི་ངོས་ནས་ཨ་ནི་ད་བདེ་སྲུང་སྒང་ལ་པེ་ཤག་མང་དུ་བཏང་བས་དེ་ཐག་གཅོད་ཞེ་བོ་བྱས་སོང་། ད་ང་ཚོ་དཔེ་ཆ་ཡག་ཤོས་དེ་འཇར་པན། ད་ལྟ་འཇར་མ་ནི་རེད་བ། ཨ་ནི་ད་ལྟ་ད་ཆུང་ཆུང་ཐའེ་ཝན་ལ་ཁོ་ཚོ་ཞེ་བོ་ཞིག་གང་ལྟར་འགྱུར་བ་བཏང་སོང་བ། འོ་དེ་འགྱུར་བ་བཏང་ག་སོང་ན་ད་དུང་བཤད་ན་ཁོ་ཚོ་གི་བདེ་སྲུང་སྒང་ལ་པེ་ཤག་མང་པོ་བཏང་ག་སོང་ད་ཁོ་ཚོ་ག་ལ་རེད་ཟེར་ན། མཚོན་ཆ་དེ་ཚོ་ཞེད་སྣང་ཚ་པོ་དེ་མང་པོ་ཉོས་ལ་རོ་ལབ་ཀྱི་རེད་བ། འོ་དེ་མཚོན་ཆ་མང་ཆེ་བ་ད་སུས་བཙོང་གི་རེད། ད་མང་ཆེ་བ་ཨ་རི་གིས་བཙོང་གི་རེད། ད་ཨ་རི་གིས་ད་ལྟ་མཚོན་ཆ་བཟོ་མཁན་གྱི་དེ་ད་ང་ཚོ་ཚོང་གཉེར་ཁང་ཡང་ན་ཀམ་པ་ནི་དེ་བཙོང་གི་རེད་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་རྗེས་ཨ་ནི་མཐའ་མ་རྒྱལ་ཁ་ཐོབ་མཁན་དེ་གང་ལྟར་ཨ་རི་རེད་ཟེར་ད་ལྟའི་ཆ་ལ་དེ་འདྲ་གི་ད་གང་ལྟར་ཕར་སྐད་ཆ་བཤད་ཀྱི་རེད་བ། ཨ་ནི་ད་དེ་ཡང་ད་ལྟ་གནས་སྟངས་དེ་ག་འདྲ་ཆགས་ལབ་ན་ཨ་ནི་ད་ལྟ་སྔོན་མ་ད་ལྟ་ང་ཚོ་དམག་ཆེན་དང་པོ་སྐབས་སུ་ཡང་གང་ལྟར་ཨ་རི་ལ་འདུག་སེ་རྒྱལ་ཁ་ཐོབ་རེད་བ། ག་འདྲ་ཟེར་ན་ད་དཔེར་ན་ད་ལྟ་ཡུ་རོབ་ནང་ལ་ཆ་བཞག་ན་ད་ང་ཚོ་རྦད་དེ་ཡུ་རོབ་ནང་ལ་ད་འཇར་མ་ནི་དང་ཧྥ་རན་སི་དང་ཨི་ཊ་ལི་དེ་ཚོ་དཔེ་ཤུགས་ཆེ་བོ་ཞེ་པོ་འཛིང་སྐབས་སུ་ཨ་ནི་ཨ་རི་དེ་ལམ་སང་དམག་ནང་འཛུལ་ཡོད་མ་རེད་བ། ཨ་ནི་ཨ་རི་དམག་ལ་མ་འཛུལ་བ་ཙམ་མ་ཟད་ཡང་ཨ་རི་ཕར་ལྷོད་ལྷོད་བསྡད་ཡོད་མ་རེད་བ། ཨ་རི་ག་རེ་བྱས་ལབ་ན་རྦད་དེ་མཚོན་ཆ་ཞེ་པོ་ཞིག་བཟོས་ཀྱང་དེ་མཚོན་ཆ་དང་འབྲུ་རིགས་མང་པོ་ཞེ་པོ་ཅིག་ད་ཡུ་རོབ་ནང་བཏང་རོགས། དེ་སྐབས་སུ་ཡུ་རོབ་ལ་ཞེ་པོ་དགོས་ཀྱི་ཡོད་རེད་བ། འོ་དེ་ཞེ་པོ་ཉིད་ཀྱང་མཐའ་མ་དེ་ལ་ཨ་རི་དེ་ག་ཚོད་ཀྱི་གཉེར་མཁན་ཆགས་རེད། ད་སྤྱིར་བཏང་ཨ་རི་དམག་ཆེན་དང་པོ་གཉིས་ལ་ན་རྦད་ཨ་རི་དེ་སྟོབས་ཆེན་རྒྱལ་ཁབ་ར་ཅིག་རེད། དེ་ཡིན་ན་ད་དེ་གི་རྗེས་ལ་ད་རུང་ག་ཚོད་གོ་སྐབས་ར་ལ་རྦད་མཚོན་ཆ་ད་ཁོ་ཚོ་ལ་ཉི་མ་ཉི་མ་དགོས་ཡ་ཨ་ནི་ཨ་རི་བཏང་རྐྱང་བྱེད་རེད་བ། འོ་དེ་འདྲ་བའི་གོ་སྐབས་ཅིག་ད་ལྟའི་ཆར་ཨ་རི་ལ་ཡང་གོ་ནས་རག་ཡ་ར་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་དངོས་གནས་སུ་གི་ད་ང་ཚོ་དབྱིན་ཇི་སྐད་ད་མ་སོང་ན་པོ་ལི་ཊིག་སི་ཡང་མ་ན་ཆབ་སྲིད་ལ་ནི་དེ་འདྲ་ཆགས་བསྡད་ཀྱི་རེད། ད་གང་ལྟར་ཕ་གི་ནང་ལ་མི་ཤི་གང་ལྟར་ཕ་གི་ནང་ལ་ད་གང་ལྟར་དཀའ་ངལ་མོ་ག་རེ་འཕྲད་ཀྱི་ན་གང་ལྟར། དང་པོ་དེ་སོ་སོ་གི་ཁེ་བཟང་ཨ་ནི་སོ་སོ་སྒེར་གྱི་སྒོ་ནས་བསམ་བློ་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལན་མཐའ་མའི་གི་རྒྱལ་ཁ་ཐོབ་མཁན་དེ་ཨ་རི་རེད་ལབ་ཀྱི་ཡོད། ད་དེ་ཡང་ད་ང་ཚོ་རྦད་དེ་དཔལ་འབྱོར་དང་དམག་སྒང་ནས་གཅིག་པོ་བཤད་བསྡད་འདུག་བ། ཨ་ནི་ད་སྤྱིར་བཏང་ད་ལྟ་ང་ཚོ་ས་ཁུལ་ཆབ་སྲིད་སྒང་ནས་ཡིན་ནའང་རེད། ཡང་མིན་ཆབ་སྲིད་སྒང་ནས་ཡང་ད་ད་ལན་ཨ་རི་ལ་རྒྱལ་ཁ་ཤུགས་ཆེ་ཐོབ་ར། ད་གང་ལྟར་ད་ལྟ་བར་དུ་ལབ་ཀྱི་ད་རེད་བ། ད་འདི་ག་རེ་ཟེར་ན་ད་ར་ཤི་ཡ་དེ་ག་ཚོད་སྐྱོ་བོ་ཟེར་ས་སོ། ད་དམག་གི་སྒང་ནས་ཡིན་ནའང་རེད། ཨ་ནི་དཔལ་འབྱོར་གྱི་སྒང་ནས་ཡིན་ནའང་རེད། ཨ་ནི་ད་སྤྱིར་བཏང་གང་ཅིའི་ཐད་ནས་རྦད་དེ་ད་ལན་དཀའ་ངལ་ཞེ་པོ་འཕྲད་སོང་རེད་བ། ཨ་ནི་དེ་དཀའ་ངལ་འཕྲད་པ་ནས་མཐའ་མའི་གི་རྒྱལ་ཁ་དང་མཐའ་མའི་གི་ཁེ་བཟང་སུ་ལ་རེད། ཨ་རི་ལ་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་གཅིག་བྱས་ཨ་ནི་ག་ད་མཐའ་མའི་རྒྱལ་ཁ་ཐོབ་མཁན་དེ་ཨ་རི་རེད་ལབ་མཁན་དེ་འདྲའི་ག་ད་ད་ལྟའི་ཆ་ལ་ད་བསམ་ཚུལ་མང་པོ་ཞིག་ཡོང་བསྡད་འདུག་བ། ད་ཡིན་ན་རྦད་དེ་ཡང་ཨ་རི་རྒྱལ་ཁ་ལ་ནི་གལ་ལ་ཐོས་ཡས་མ་རེད། ག་རེ་ཟེར་ན་ཡང་ད་ལྟ་དམག་མཇུག་སྒྲིལ་ཡས་རེད་བ། ད་ལྟ་ད་རུང་ན་གནས་ཚུལ་ག་རེ་ན་ཡོང་སྲིད་ཀྱི་རེད། ད་ལྟ་ང་ཚོས་ཚོད་དཔག་གས་ཐིག་མ་རེད་བ། མཐའ་མ་དེ་ཚོ་ཡ་ད་ལྟ་ར་ཤི་ཡ་དང་ནེ་ཊོ་གཉིས་པ་ལ་ཐད་ཀར་ཤོར་ཡས་ཉེན་ཁ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་དང་ནས་ར་ཤི་ཡ་གཉིས་ཤོར་ཡས་ཉེན་ཁ་ཡོད་རེད་བ། ཨ་ནི་ད་དེ་ལས་འགལ་བྱས་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་དེ་འདྲ་གི་གནས་སྟངས་ཡོང་སྲིད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མཐའ་མའི་གི་རྒྱལ་ཁ་དེ་སུ་ལ་ཐོབ་ཀྱི་འདུག་ལབ་ནི་ད་ལྟ་ང་ཚོ་ལྟ་ཡས་རེད་བ། ཡིན་ན་ད་ལྟ་བར་དུ་གང་ལྟར་ ད་ང་ཚོ་དེ་ལོ་ང་ཚོ་ཡི་ད་ང་ཚོ་པ་ལ་ལབ་དགོས་རེད། ད་ང་ཚོ་ཨ་རི་འདྲ་བོ་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་ག་ད་ད་ལྟ་ང་ཚོ་ཨ་རི་གི་མཚོན་ཆ་བཙོང་བ་དང་འབྲེལ་བ་གི་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ག་རེ་ཟེར་ད་ད་ལས་ད་མདང་དགོང་ད་ལས་ད་ལྟ་སྤྱི་ཟླ་5་པ་གི་ཚེས་19་ནས་འགོ་བཙུགས་བྱས་ཨ་ནི་ད་ལྟ་ང་ཚོ་འཇར་པན་གྱི་ད་ལྟ་གྲོང་ཁྱེར་ད་ལྟ་ཧི་རོ་ཤི་མ་གི་ནང་ལ་དེ་རེད། ད་ང་ཚོ་G7་གི་དེ་རིང་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་སོང་བ། འོ་དེ་གི་ཚོགས་འདུ་དེ་གི་ནང་ལ་ཨ་ནི་ད་ལྟ་G7་གི་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་ཐག་གཅོད་གལ་ཆེ་ཆེ་ཡང་མིན་ན་ཁོང་ཚོ་གི་ནས་གྲོས་བསྡུར་གལ་ཆེ་ཆེ་ཞིག་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་རྒྱ་ནག་དང་ར་ཤི་ཡ་གཉིས་ཏག་ཏག་ག་འདྲ་བཟོ་འདུག་ལབ་གཉིས་ཀ་ལ་ཁོང་ཚོ་གི་གྲོས་བསྡུར་ཤུགས་ཆེ་བོ་བྱས་སོང་བ། ཨ་ནི་གྲོས་བསྡུར་བྱས་པ་ཙམ་མ་ཟད་རྒྱ་ནག་དང་ར་ཤི་ཡ་གཉིས་ཆ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་བཟོ་འདྲ་བཏང་ཡ་ཡིན་པའི་དེ་འདྲ་གི་ད་ཐག་གཅོད་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་དཔལ་འབྱོར་གྱི་ཉེས་པ་བཟོ་འདྲ་བཏང་གི་མེད་ན་གང་ལྟར་ད་རྒྱ་ནག་མཉམ་དུ་ཚོང་རྒྱག་ཡ་དེ་ཏོག་ཙམ་མཚམས་བཞག་དགོས་འདུག་ཡང་མིན་ན་རྒྱ་ནག་ལ་ཞེ་པོ་བརྟེན་ཡ་དེ་ཏོག་ཙམ་མཚམས་བཞག་དགོས་འདུག་ལབ་མཁན་དེ་འདྲ་གི་གང་ལྟར་ད་སྲིད་ཇུས་བཟོ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་མདང་དགོང་དུ་ཅིག་ད་གང་ལྟར་ཕེ་G7་གི་གང་ལྟར་ཅིག་ཕེ་གང་ལྟར་ཟིན་སོང་ཨ། འོ་དེ་ཟིན་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་ཡང་རྒྱ་ནག་དང་ར་ཤི་ཡ་གཉིས་ཡང་ད་ད་དེ་ཕར་G7་ལ་ཁས་ལེན་སོགས་ལོག་པའི་ཆེད་དུ་ཡང་ཁོ་གཉིས་ཡང་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ལྟར་ཚོགས་ཀྱི་ཡོད་རེད་བ། ད་དེ་ཡང་དེ་ཚོགས་འདུ་དེ་གལ་ཆེ་བོ་ག་རེ་ཟེར་ན་ཨ་ནི་ད་ལྟ་མདང་དགོང་དེ་ད་སྤྱི་ཟླ་5་པ་གི་ད་ལྟ་ཚེས་24་གི་ཉིན་དེ་ལ་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ར་ཤི་ཡ་དེ་རིང་ང་ཚོ་ད་ད་ལྟ་དེ་ལབ་དགོས་རེད། ང་ཚོ་སྲིད་བློན་ལབ་དགོས་རེད་བ། ར་ཤི་ཡའི་སྲིད་བློན་དེ་ཨ་ནི་ད་ལྟ་ཕར་ད་ལྟ་དེ་ག་རེ་ཟེར་རྒྱ་མི་ནང་ལ་དེ་འདྲ་གི་ད་འཚམས་གཟིགས་འདྲ་ལ་འགྲོ་ད་འགྲོ་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ཡང་ར་ཤི་ཡའི་སྲིད་བློན་ལབ་ཡི་སྐབས་སུ་ཡང་དེ་ངས་དེ་ལབ་ཀྱི་མ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལབ་ཀྱི་མ་ད་རེད་བ། ཨ་ནི་པུ་ཏིན་དེ་པི་རེ་སི་ཌེན་ཊི་སྲིད་འཛིན་ཆགས་བསྡད་རེད་བ། ཨ་ནི་གཉིས་པ་དེ་སྲིད་བློན་ལབ་རེད་བ། སྲིད་བློན་ལ་ང་ཚོ་པི་རའིམ་མི་ནི་སི་ཊར་རེད་བ། འོ་དེ་ལབ་རེད་བ། ད་སྤྱིར་བཏང་ད་ལྟ་དེ་ག་རེ་ཟེར་ད་ལྟ་ར་ཤི་ཡའི་སྲིད་བློན་ལ་ད་ལྟ་པུ་ཏིན་ལས་དེ་རེད་དབང་ཆ་འདྲ་བོ་ཡོད་མ་རེད། དེ་ཡིན་ན་གང་ལྟར་སྲིད་བློན་ལབ་དགོས་དུས་ཞེ་པོ་གང་ལྟར་ད་དཔོན་རིགས་དཔེ་དེ་ཞེ་པོ་མཐོ་ཆགས་བསྡད་རེད་བ། འོ་དེ་འདྲ་གི་དཔོན་རིགས་གལ་ཆེ་བོ་ཅིག་ཨ་ནི་ད་ལྟ་མདང་དགོང་ཡང་ཕེབས་དེ་འདྲ་རྒྱ་ནག་སླེབས་རེད་བ། ཨ་ནི་རྒྱ་ནག་སླེབས་པ་ཙམ་མ་ཟད་ཨ་ནི་ཕི་ནང་ལ་ད་ལྟ་རྒྱ་ནག་གི་སྲིད་བློན་ཚོ་ཐུག་ཡ་ཡིན་ན་དེ་རྒྱ་ནག་སྲིད་འཛིན་ད་ལྟ་ཞི་ཅིན་ཕིང་ཚོ་ཐུག་བྱས་ཨ་ནི་ཡང་དེ་འདྲ་གི་ཕན་ཚུན་བར་ལ་གྲོས་མོལ་གལ་ཆེ་བོ་བྱས་རེད་བ། ཨ་ནི་གྲོས་མོལ་བྱས་པ་ཙམ་མ་ཟད་ཨ་ནི་རྒྱ་ནག་དང་ར་ཤི་ཡ་གཉིས་དེ་བར་དེ་ཚོང་གི་སྒང་ནས་ཞེ་པོ་ཞིག་བར་དེ་ད་ཡར་རྒྱས་བཏང་ཡིན་ལ་བ། ཨ་ནི་ཚོང་ཙམ་མ་ཡིན་པ་ད་གང་ཅིའི་ཐད་ནས་བས་ཞེ་པོ་ཞིག་གང་ལྟར་ཕན་ཚུན་བར་ལ་གང་ལྟར་ད་ཡར་རྒྱས་བཏང་ཡ་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཕན་ཚུན་བར་ལ་ཞེ་པོ་ཞིག་གང་ལྟར་མཉམ་རུབ་ཀྱི་དེ་འདྲའི་ད་གང་ལྟར་ལས་ཀ་བྱེད་ཡིན་པའི་དེ་འདྲའི་གང་ལྟར་བས་ཁོ་ཚོ་གི་གསར་འགོད་གསལ་བསྒྲགས་འདྲ་བོ་བྱས་ཡོད་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ར་ཤི་ཡའི་དེ་རིང་གི་ད་ག་རེ་ཟེར་ང་ཚོ་སྲིད་བློན་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་བྱས་ན་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་བས་དེ་རྒྱ་ནག་དང་ད་ལྟ་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་དཔེ་ཞེ་པོ་ཅིག་གང་ལ་ཚད་མཐོ་གང་ལ་སླེབས་ལ་ནི་དེ་འདྲའི་ཡང་བས་ད་གང་ལྟར་བས་དེ་གསར་འགོད་གསལ་བསྒྲགས་འདྲ་བོ་བྱས་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟ་ར་ཤི་ཡ་དང་རྒྱ་ནག་གཉིས་གང་ལྟར་ཚོང་གི་སྒང་ནས་ཡང་ད་བས་དེ་མུ་མཐུད་བས་དེ་ད་བས་དེ་ད་རྒྱ་ཆེ་རུ་བཏང་རེད་བ། ཨ་ནི་རྒྱ་ཆེ་རུ་བཏང་ཡང་ད་ལྟ་ང་ཚོ་ད་ད་ལན་ད་ལྟ་2023་ད་ལྟ་ལོ་དེ་མ་རྫོགས་བར་དུ་གང་ལྟར་ད་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་ཚོང་གི་ད་ཕའི་ཚད་གཞི་དེ་ད་ལྟ་ཨ་རི་གི་ཌོ་ལར་བས་དེ་བི་ལི་ཡན་200་གི་སྒང་ལ་གང་ལྟར་འགྲོ་ཐུབ་པའི་དེ་འདྲ་གི་གང་ལྟར་ད་རེ་བ་བཟོ་འདྲ་གང་ལྟར་རྒྱག་གི་ལ་ནི་དེ་འདྲ་གི་ད་ངོ་ཐོག་ཅིག་ལ་ཡ་ཆགས་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ལ་གང་ལྟར་ད་ལྟའི་ཆར་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དཔུང་བཟོ་འདྲ་བསྒྲིགས་བྱས་ཕར་ཁོ་ཚོ་ལ་ད་ར་ཤི་ཡ་རྒྱ་ནག་ཏག་ཏག་བཟོས་རེད་བ། ཨ་ནི་དེ་སོ་ནང་ད་ག་ཨ་ནི་ཁོ་ཚོ་གི་ནས་ཚུར་ཁས་ལེན་ལོག་པ་ཞིག་ཏུ་ཨ་ནི་དེ་འདྲ་གི་འཆར་གཞི་བཟོ་འདྲ་དེ་འདྲ་གང་ལྟར་ཕའི་ད་ང་ཚོ་ཡི་གྲ་སྒྲིག་བཟོ་འདྲ་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མིན་གང་ལྟར་མདང་དགོང་ད་ཕའི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་རྒྱ་ནག་གི་ག་ད་དེ་ག་ཟེར་ར་ཤི་ཡ་དེ་རིང་གི་ད་སྲིད་བློན་ཕར་འགྲོ་བྱས་ནི་ཕའི་དེ་འདྲ་གི་ད་གནས་སྟངས་འདྲ་ཡོང་བ་ཞིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡང་དེ་རིང་ང་ད་ལྟ་ཡང་ང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་མདང་དགོང་ད་ལྟ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ནང་ལོགས་ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ད་ལྟ་ཨི་རན་གྱི་དེ་འདྲ་གི་ད་ཟས་རྒྱུ་གི་དེ་འདྲ་ད་མི་མེད་གནམ་གྲུ་ལབ་དགོས་རེད། ཡང་ད་ལྟ་ང་ཚོ་ཌོ་རོན་ལབ་དགོས་རེད་བ། ད་ལྟ་ང་ཚོ་ཤ་ཧིད་ག་རེ་ད་2་ལབ་མཁན་རེད་བ། འོ་དེ་འདྲ་900་ཙམ་ཅིག་ད་གཏོར་ཡིན་ལབ་རེད་བ། ཨ་ནི་དེ་གཏོར་བ་ཙམ་མ་ཟད་ཨ་ནི་ད་ལྟ་ཛེ་ལན་སི་ཀི་གི་ངོས་ནས་ཡང་ཕར་ད་ཨི་རན་ལ་རེ་བ་ག་རེ་བརྒྱབ་ལབ་ན། ཨ་ནི་ད་ལྟའི་ཆར་ཡག་ཤོས་བྱུང་ན་ཨ་ནི་ཁྱེད་ཚོ་གི་ངོས་ནས་ད་ལྟ་ར་ཤི་ཡ་ལ་ཕར་དེ་རིང་གི་མི་མེད་གནམ་གྲུ་བཙོང་ཡ་དེ་སྐུ་མཚམས་བཞག་རོགས་གྱིས། རེད་བ། ཨ་ནི་འདི་མཚམས་མ་བཞག་ན་ཨ་ནི་མཐའ་མའི་གི་དཀའ་ངལ་དེ་ཁྱེད་ཚོ་ལ་འཕྲད་ཀྱི་རེད། ད་རྡོག་རྡོག་ད་ཛེ་ལན་སི་ཀི་སྐད་ཆ་ག་རེ་བཤད་ན། ཨ་ནི་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ་དེ་ཨ་ནི་ལོ་རྒྱུས་ཀྱི་དེ་འདྲའི་གང་ལྟར་ད་ནག་ཉེས་ཀྱི་བཟོ་འདྲ་ཞིག་རེད་ཟེར། ད་མདོ་བཤད་ན་གང་ལྟར་ད་ལོ་རྒྱུས་ནང་ལ་འཁེལ་བའི་དེ་འདྲའི་གི་ད་ར་ཤི་ཡའི་ནག་ཉེས་བཟོ་ཆགས་བསྡད་ཡོད་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ཡང་དེའི་ནག་ཉེས་དེ་ནང་ལ་མཉམ་དུ་འཛུལ་བའི་འདོད་པ་ཡོད་རེད་ཟེར། དེ་འདྲ་ད་ཡོད་རེད་ཟེར་བ། འོ་དེ་འདྲ་ད་ཁྱེད་ཚོ་ཕར་ཚུར་ཡོད་ཀྱི་མ་རེད་ཟེར་བ། འོ་དེ་འདྲ་བྱུང་ན་ད་འོ་དེ་འདྲ་སོང་ཙང་ཡག་ཤོས་བྱུང་ན་ཨ་ནི་ཁྱེད་ཚོ་གི་ངོས་ནས་ད་དེ་མཚོན་ཆ་དེ་བཙོང་ཡ་མཚམས་བཞག་རོགས་གྱིས་ལབ་མཁན་དེ་འདྲ་ཡི་ད་ཕའི་རེ་བ་བཟོ་འདྲ་ཞུས་འདུག་རེད་བ། ད་ཡིན་ན་དེ་འདྲ་རེ་བ་ཞུས་པ་ནང་ལྟར་གི་ཡང་དེ་མཚམས་བཞག་ལབ་མཁན་དེ་ཁོ་ད་ཡོང་མི་སྲིད་པ་ཆགས་བསྡད་རེད། ད་དེ་ཡོང་མི་སྲིད་པ་ག་རེ་ལབ་ན། ད་དེ་ད་ལྟ་ངས་ལ་བཤད་པ་ནང་ལྟར་གི་མཐའ་མ་གི་ག་ད་ཆབ་སྲིད་ནང་ལ་མཐའ་མའི་ཐུག་ས་དེ་སོ་སོ་རང་གི་ཁེ་བཟང་སོ་སྒེར་གོ་ལ་སོང་ཨ། འོ་དེ་ལབ་པ་ནང་ལྟར་གི་ཨ་ནི་ཨི་རན་གྱི་ངོས་ནས་དེ་འདྲ་གི་ཛེ་ལན་སི་ཀི་ཅིག་བཤད་རྒྱུ་དེ་ལ་ཡང་ཉན་བྱས་མཚམས་བཞག་ལབ་མཁན་དེ་ད་ཉི་མའི་སྐར་མ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ག་ད་མདང་དགོང་ད་དེ་འདྲ་གི་རེ་བ་སོ་རྒྱག་ག་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་ཉིན་ད་རུང་དེ་ད་ང་ཚོ་ག་རེ་ཟེར་ད་གནས་ཚུལ་མང་པོ་འདུག་དེ་ཡིན་ན་ད་དེ་རིང་དེ་ཚིག་རིང་པོ་བྱས་འདུག་ར། ད་ཡིན་ན་མ་བཤད་ཤེས་རོགས། ཡང་ཁོ་ཚང་མ་ཉན་ཐུབ་ན་ཡང་ཁོ་སོ་སོ་ཡང་དེ་ཧ་གོ་རུ་བ། ཨ་ནི་ད་དེ་ཡང་དེ་ད་མདང་དགོང་དེ་ད་ང་ཚོ་ག་རེ་ཟེར་ད་དེ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ར་ཤི་ཡའི་མཚོ་དམག་གི་དེ་འདྲ་གྲུ་གཟིངས་ད་ག་ད་མཚོ་དམག་ལ་ག་ད་དེ་འདྲ་གི་གྲུ་གཟིངས་གཉིས་ཟེར་ལ་ད་ཡུཀ་རེན་གྱི་ནས་དེ་འདྲ་གི་གཏོར་སྐྱོན་བཏང་ནས་ཐབས་ཤེས་བྱེད་བྱེད་ལ་བ་རེད། ད་དེ་ཡང་ད་ང་ཚོ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ནས་མར་ཁྱབ་བསྒྲགས་བྱས་ལ་བ། ཨ་ནི་ཁྱབ་བསྒྲགས་ག་རེ་བྱས་ལ་ན་ཨ་ནི་ད་ལྟ་ར་ཤི་ཡའི་དེ་འདྲ་གི་ད་ག་ས་ཡུཀ་རེན་གྱི་དེ་འདྲ་དམག་མི་ངོས་ནས་ཨ་ནི་དེ་གི་དེ་འདྲ་གྲུ་གཟིངས་གཉིས་ལ་གཏོར་སྐྱོན་བཏང་ཐབས་ཤེས་བྱེད་ཟེར་བ། ཡིན་ན་བྱས་ཡོད་བ་ན་དེ་འདྲ་གི་ཡང་ཕའི་དཀའ་ངལ་བཟོ་དང་དེ་འདྲ་གི་ཕའི་གཏོར་སྐྱོན་བཟོ་གས་བཏང་ཐུབ་མི་འདུག་ལབ་ནས་དེ་འདྲ་གི་ག་འདྲ་ད། སྐད་ཆ་རུ་བཤད་ཆ་དེ་འདུག་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ད་ཕལ་ཆེར་དེ་རིང་ཐོག་ཡིན་ཟེར་བ། ད་དབྱིན་ཇི་གི་དེ་རེད་ད་ང་ཚོ་བདེ་སྲུང་བཀའ་བློན་ཡང་ད་ང་ཚོ་ད་དེ་ད་ཡུཀ་རེན་ནང་ལ་ཡང་དེ་འདྲ་གི་སླེབས་ཡས་ར་ཆགས་དེ་འདུག་ཨ་ནི་ཕའི་ནང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ད་ཛེ་ལན་སི་ཀི་མ་ཁ་ས་དེ་ཡུཀ་རེན་གི་ད་ང་ཚོ་བདེ་སྲུང་བཀའ་བློན་ཡང་ཐུག་བྱས་དེ་འདྲ་གི་གྲོས་མོལ་བྱས་ཆགས་དེ་འདུག་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ད་ང་ཚོ་མཐའ་མ་ད་ལ་གལ་ཆེ་བ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལན་ད་ལྟ་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་དེ་འདྲ་ད་ཨ་རི་གི་ཟེར་རྒྱུ་དམག་གི་གནམ་གྲུ་ད་F-16་དེ་ཕར་ད་ལྟ་ཡུཀ་རེན་ལ་བཏང་ཡ་ཅིག་སྐད་ཆ་བཤད་རེད་བ། འོ་དེ་བཤད་པའི་རྗེས་ལ་ད་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ནེ་དར་ལན་དང་ཨ་ནི་ནོར་ཝེ་གཉིས་ཆ་གི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་ལ་ཨ་ནི་དེའི་སྒང་ལ་སྦྱོང་བརྡར་སྤྲད་ཡ་ཡིན་པའི་དེ་འདྲའི་སྒང་ད་ཐག་གཅོད་གལ་ཆེ་བོ་འདྲ་ཅིག་དང་པོ་འདྲ་བྱས་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་པ་ལ་ད་དེ་རིང་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་ར། ད་སྤྱིར་བཏང་ད་རུང་ཁ་ཤས་བཤད་འདུག་དེ་ཡིན་ན་ད་དེ་རིང་བཞག་ཞུ་རོགས། ཡང་དེ་རིང་པོ་ཞེ་པོ་ཆགས་བསྡད་འདུག་བ། འདི་མང་པོ་བཤད་ཡོད་ན་ཨ་ནི་ཡང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་ལ་ཡང་གལ་ཅིག་འགྲོ་ཐུབ་ས་མ་རེད་བསམ་འདུག་བ། འོ་དེ་ར་སོང་ད་དེ་བཞག་ཞུ་རོགས། ད་དེ་རིང་དེ་ནི་རེད་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆེད་ལ་ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཕེ་ད་ལྟ་མདང་དགོང་ལ་ད་ལྟ་སྤྱི་ཟླ་5་པ་ཡི་ད་ལྟ་ཚེས་23 24་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་རྒྱལ་ཁབ་ལབ་རེད། ཁོ་ཚོ་ལ་ད་མང་ཆེ་བ་དེ་ལ་ང་ཚོ་གླིང་ཕྲན་ལབ་རེད། ཨའི་ལན་ལབ་རེད་བ། འོ་དེ་འདྲ་གི་རྒྱལ་ཁབ་ཆུང་ཆུང་དེ་ད་པ་པུ་ནི་ནིའུ་གི་ནི་ལབ་མཁན་རེད་བ། འོ་དེ་རྒྱལ་ཁབ་དེ་དང་ད་ལྟ་ཨ་རི་གཉིས་བར་ལ་དེ་འདྲའི་ག་ད་ལྟ་བདེ་སྲུང་ག་ནས་ཆིངས་བཟོ་ར་བཞག་བྱས་ཨ་ནི་དེའི་ནང་ལ་ཨ་རི་གི་དམག་མི་བཟོ་ར་ཡོང་བ་ཡིན་པའི་དེ་འདྲའི་ག་གནས་ཚུལ་གལ་ཆེ་བོ་ཞིག་ཐོན་ཡོད་རེད་བ། འོ་ད་དེའི་སྐོར་ལ་བཤད་རོགས་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དང་པོ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ཨ་རི་དང་ད་ལྟ་དེའི་རྒྱལ་ཁབ་གཉིས་ཀྱི་དེ་འདྲའི་གི་བདེ་སྲུང་གི་ཆིངས་ཡིག་བཞག་ཡ་དེ་ག་ཚད་གལ་ཆེ་བོ་དང་ཡང་མ་དེ་ག་ཚད་གནད་འགག་ཡིན་མིན་དེ་མགོ་མ་འཛིན་གི་ལ་ད་དང་པོ་ད་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་གི་གནས་སྟངས་དེ་ཅིག་མགོ་ཚོས་རེད། རོ། ཨ་ནི་དེ་མགོ་ཚོས་ཨ་ནི་གཞི་ནས་ད་དེའི་ནང་ལ་ཨ་རི་གིས་ག་རེ་བྱས་ནས་དེ་འདྲ་གི་བདེ་སྲུང་གི་ཆིངས་ཡིག་བཞག་ཡང་མ་དེ་བཞག་གི་གནད་འགག་དང་ཨ་ནི་ད་ཕའི་རྒྱུ་མཚན་ཚོ་ག་རེ་ག་རེ་ཡིན་མིན་ཨ་ནི་ང་ཚོ་གི་ད་གསལ་བོ་གསལ་རྐྱང་ཅིག་མགོ་ཚོས་རོ། ད་དེ་ཡང་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དེ་གལ་ཆེ་བོ་ག་རེ་བྱས་ལབ་ན། ཨ་ནི་དེ་གི་ས་ཁུལ་དེ་དང་པོ་དེ་ལ་ད་ལྟ་ང་ཚོ་ད་ད་ལྟ་རང་གི་གང་ལྟར་དེ་རེད། ད་སྟོབས་ཆེན་རྒྱལ་ཁབ་དེ་ཚོ་གི་ངོས་ནས་ཁ་ལོ་ང་ཚོ་གི་འགྲན་བསྡུར་བཏང་ས་ཡི་དེ་རེད། ང་ཚོ་གི་ད། རྩེད་སྤོལ་ཐང་ད་ང་ཚོ་ཁ་ལོ་ད་དེ་འདྲའི་རྩེད་མོ་ཟེར་ཆགས་དེ་རེད། ང་ཚོ་ད་ཁ་ལོ་ང་ཚོ་ཡི་ད་རྐང་རྩེད་སྤོ་ལོ་གི་དེ་འདྲའི་གི་ཐང་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་བ། ད་དེ་ཡང་ད་ལྟ་དེ་གི་ས་ཁུལ་དེ་ག་བ་ཡོད་ལབ་ན་ཨ་ནི་ད་ལྟ་ང་ཚོ་རྒྱ་ནག་ཨོ་སི་ཁྲུ་ལི་ཡ། ཨ་རི་རེད་བ། འོ་ཁོ་ཚོ་གི་དཀྱིལ་མ་དེ་ལ་ཨ་ནི་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ལབ་མཁན་དེ་ཡོད་རེད་བ། ཨ་ནི་ཡོད་པ་ཙམ་མ་ཟད་ཨ་ནི་དེ་གི་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་ད་རྒྱལ་ཁབ་ཀྱི་བཟོ་འདྲ་ཡིན་ན་ཡང་དེ་རིགས་གླིང་ཕྲན་བཟོ་འདྲ་ཆུང་ཆུང་ཕལ་ཆེར་ད་22 23་ཅིག་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་ད་དེ་གི་གང་ལྟར་ད་ས་ཁུལ་ལ་ཡང་མ་ན་དེ་གི་ད་ང་ཚོ་མཚོ་གི་ནང་ལོགས་ལ་ད་གང་ལྟར་སྟོབས་ཤུགས་ཅིག་སྤེལ་དགོས་ཡིན་ན་རེད། ཡང་མ་ན་དེའི་ནང་ལ་གང་ལྟར་ཤུགས་རྐྱེན་ཅིག་སྤེལ་ལ་ཨ་ནི་དེའི་རྒྱལ་ཁབ་ཏུ་ཧང་སང་གལ་ཆེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ད་དེ་འདྲའི་གང་ལྟར་པའི་ཐབས་ཤེས་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ད་ལྟ་ཨ་རི་དང་རྒྱ་ནག་གཉིས་དེ་གང་ལྟར་འགྲན་བསྡུར་ཞེ་པོ་ཞིག་བཏང་གི་ཡོད་རེད། ད་དམག་དང་མཚོན་ཆ་དང་གང་ལྟར་དཔལ་འབྱོར་དང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་གཉིས་ཀྱི་འགྲན་བསྡུར་བཏང་ས་ཡིན་ད་མཐའ་མ་གི་བབས་ས་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་བབས་ཀྱི་ཡོད་རེད། ད་ཁོང་གཉིས་ཀྱི་བབས་ས་དེ་ཡུ་རོབ་ནང་ལ་བབས་ཀྱི་མ་རེད། ད་མཐའ་མ་བབས་ས་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་བབས་དེ་ཡོད་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ནས་དེ་འདྲ་བྱེད་རོགས་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེ་ཡང་ད་ལྟ་ཨ་རི་ཙམ་མ་ཡིན་པ་ཨ་ནི་དེའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་མཉམ་དུ་ཨ་ནི་རྒྱ་ནག་གི་ངོས་ནས་ད་ག་རང་དེ་བྱེད་འགོ་བཙུགས་ཡོད་རེད། ཁོ་ཚོ་མཉམ་དུ་དེ་འདྲ་གི་ཆིངས་ཡིག་བཟོ་འདྲ་བཞག་ཡ་ཡང་མ་ནི་བདེ་སྲུང་དང་འབྲེལ་བའི་ཐོག་ནས་དེ་འདྲའི་གང་ལྟར་ཕར་ཚུར་འབྲེལ་བ་ཡག་པོ་དེ་བཞག་ཡ་རྒྱ་ནག་གི་ཐབས་ཤེས་ན་ནིང་2022་དང་བྱས་ཚར་རེད་བ། ད་དེ་ཡང་དེ་ད་སྤྱིར་བཏང་ང་ཚོ་ལོ་རྒྱུས་སྒང་ནས་ལྟ་བ་ཡིན་ན་ད་ཨ་ནི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ལ་ནི་ད་ཨ་ནི་རྦད་དེ་ཨ་རི་གི་དེ་རིགས་སྟངས་འཛིན་བྱེད་ས་ཡིན་ན་ཡང་མིན་ན་ཨ་རི་གི་ཤུགས་རྐྱེན་སླེབས་ས་དེ་འདྲ་གི་ས་ཁུལ་ལ་བརྩི་གི་ཡོད་དེ། ཡིན་ན་རྒྱ་ནག་གི་ངོས་ནས་ཡང་དེ་འདྲ་ཡིན་ནའང་གང་ལྟར་རྒྱ་ནག་གི་ཤུགས་རྐྱེན་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ཐབས་ཤེས་བྱེད་ཀྱི་ཡོད་ང་ཚོ་ལ་དཔང་རྟགས་གསལ་བོ་གསལ་རྐྱང་བསྟན་ཡོད། ད་གསལ་བོ་ག་བསྟན་ལབ་ན་ཨ་ནི་ན་ནིང་དུ་ད་ལྟ་ང་ཚོ་ཨ་ན་དེ་སྐབས་སུ་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ད་ལྟ་ཝང་དབྱི་ཆགས་བསྡད་རེད་བ། ཨ་ནི་ན་ནིང་ད་ལྟ་2022་དུ་སྐབས་སུ་ད་ལྟ་ཝང་དབྱི་ད་ལྟ་དེ་གི་ས་ཁུལ་དེ་ནང་འགྲོ་བྱས་ཨ་ནི་དེའི་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་རིགས་རྒྱལ་ཁབ་ད་ལྟ་སོ་ལོ་མོན་གླིང་ཕྲན་ལ་ཡང་དེ་སོ་ལོ་མོན་ཨའི་ལན་ལ་ཉེ་མཉམ་དུ་ད་ལྟ་རྒྱ་ནག་དང་ད་ལྟ་དེ་གཉིས་ག་རེ་ཟེར་དེ་ད་ལྟ་དེའི་གླིང་ཕྲན་གཉིས་བར་ལ་ཆིངས་བཞག་སོང་། ཆིངས་དང་དེ་བདེ་སྲུང་སྒང་ནས་བཞག་སོང་བ་རེད་བ། ཨ་ནི་དེ་བཞག་ཙམ་མ་ཟད་ཨ་ནི་དེ་གི་གླིང་ཕྲན་དེ་གི་ངོས་ནས་ཨ་ནི་སྔོན་མ་ཁོ་ཚོ་གི་ནི་ཐའེ་ཝན་ད་རྒྱལ་ཁབ་སོགས་ངོས་འཛིན་བྱེད་རོགས། ཨ་ནི་ཐའེ་ཝན་ཕར་རྦད་དེ་ད་ཡ་མེད་བཏང་རྗེས་ཨ་ནི་རྒྱ་ནག་ངོས་འཛིན་བྱས་སོང་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་རྒྱ་ནག་གི་ངོས་ནས་དེའི་ནང་ལ་གང་ལྟར་ཤུགས་རྐྱེན་དེ་སྤེལ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཨ་ནི་རྒྱ་ནག་གི་ངོས་ནས་ད་རྦད་དེ་སོ་ལོ་མོན་གླིང་ཕྲན་ཙམ་མ་ཡིན་པ་ཨ་ནི་དེ་ད་ལྟ་སྔོན་ལ་བཤད་པ་ནང་ལྟར་གྱི་དེའི་ ས་ཁུལ་དེ་ནང་ལ་ཡོད་རྒྱུ་གླིང་ཕྲན་ཚང་མ་མཉམ་དུ་དེ་འདྲས་ཀྱི་ཆིངས་བཞག་ཡས་ཐབས་ཤེས་བྱས་རེད་བ། ཡིན་ན་དེ་འདྲས་བྱས་ར་མཐའ་མ་དེ་ལ་གླིང་ཕྲན་ཁ་ཤས་ཀྱིས་འདི་ཁས་ལེན་བྱས་ཡོད་མ་རེད། དཔེར་ན་གླིང་ཕྲན་གལ་ཆེ་ད་ཧྥི་ཇི་ཡོད་བ། ད་ང་ཚོ་ཨོ་སི་ཀྲི་ལི་ཡའི་འགྲམ་དང་ལ་ཧྥི་ཇི་ཡོད་བ། ཨ་ནི་ཧྥི་ཇི་ཁོ་ཚོ་དེ་ངོ་རྒོལ་བྱས་རེད་བ། ཨ་ནི་ངོ་རྒོལ་བྱས་པ་དེ་ཅག་ཨ་ནི་འདི་ཚང་མ་བཞག་ཐུབ་ཡོད་མ་རེད་བ། ཨ་ནི་དཔེར་ན་དེ་བཞག་མ་ཐུབ་སྐབས་སུ་ཨ་ནི་ད་ལྟ་རྒྱ་ནག་གིས་དེ་སྐབས་སུ་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་ཝང་ཡི་ཁོ་ནས་ཝང་ཡི་ཁོ་ནས་ཁོ་ཚོ་ལ་ག་ཚོད་སྐྱོན་བརྗོད་བྱས་སོང་བ། དེ་ཁྱེད་ཚོ་ཞེ་པོ་བས་དེ་བློ་ཁོག་ཆུང་ཆུང་རེད་ཤག་ཨ་ནི་ཁྱེད་ཚོ་གིས་ང་ཚོ་རྒྱ་ནག་ལ་ཞེ་པོ་དོགས་པ་རུ་བྱེད་འདུག་ལབ་ནས་དེ་འདྲའི་སྐད་ཆ་ལབ་སྐབས་སུ་ཨ་ནི་ཁོ་ཚོ་གིས་ནས་ཕར་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་རྒྱ་ནག་གི་ངོས་ནས་དེའི་ས་ཁུལ་ནང་ལ་སྟོབས་ཤུགས་འདྲ་བོ་རེད། ཡང་མིན་ན་དེ་གང་ལྟར་ཕར་ད་ག་ལ་ཤུགས་རྐྱེན་དེ་སྤེལ་ཐབས་ཤེས་བྱས་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ད་ད་ལྟའི་ཆར་གང་ལྟར་ཨ་རི་གིས་ནས་བྱེད་བསྡད་ཀྱི་རེད་བ། ཨ་ནི་ད་དེ་ཡང་ད་ལྟ་ང་ཚོ་འདིའི་ས་ཁུལ་དེ་གལ་ཆེ་བོ་ཆགས་ཀྱི་མི་འདུག་ང་ཚོ་ལོ་རྒྱུས་སྒང་དེ་ཐུང་ཐུང་ཞིག་ལྟ་དང་རེད་བ། ལོ་རྒྱུས་སྒང་ལྟ་བ་ན་ཨ་ནི་སྔོན་མ་ད་ལྟ་དམག་ཆེན་གཉིས་པ་གི་སྐབས་སུ་ཨ་ནི་དེའི་སྐབས་སུ་ཨ་རི་དང་འཇར་པན་གཉིས་དེ་ཨ་ནི་འདིའི་ས་ཁུལ་དེ་ན་ག་ཚོད་འཛིང་ཚར་རེད་བ། ཨ་ནི་འཛིང་མཐའ་མ་རྒྱལ་ཁ་དེ་ཨ་རི་ལ་ཐོབ་རེད་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆར་ད་ལྟ་ཨ་རི་དང་རྒྱ་ནག་དེ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲའི་རྒྱུ་མཚན་དེ་བརྟེན་བྱས་ཨ་ནི་ད་ལྟའི་ཆར་ད་ལྟ་ཨ་རི་གིས་ནས་ད་དེའི་ས་ཁུལ་ནང་ལ་ཡོད་རྒྱུ་གླིང་ཕྲན་ཚོ་མཉམ་དུ་འབྲེལ་བ་ཡག་པོ་བཞག་ཨ་ནི་འབྲེལ་བ་ཡག་པོ་བཞག་ཙམ་མ་ཟད་ཨ་ནི་དེ་ཚོ་ནང་ལ་ད་དེའི་ཚེ་ཡང་ཨ་རི་གི་དམག་སྒར་སོགས་ལ་བཞག་ཐུབ་པ་ཡིན་ན་ཡང་ག་ད་ཨ་རི་གི་ད་ཚོང་སོགས་རྒྱག་དེ་འདྲ་གི་ཐབས་ཤེས་ད་ཚོ་བྱེད་བསྡད་ཀྱི་རེད་བ། དེ་ཡང་དཔེར་ན་ཆ་བཞག་ན་ད་ལི་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་ད་ལྟ་ཨ་རིའི་སྲིད་འཛིན་ཆགས་ཚར་རིའི་རྗེས་ལ་ད་ལྟ་དེ་Pacific Leader གི་སམ་མིཊ་ལབ་ནས་ཚོགས་སོང་ང་། ད་དེའི་སྐབས་སུ་ད་ལྟ་ཨ་རིའི་ཕོ་བྲང་དཀར་པོ་ནང་ད་ལྟ་དེ་གི་ས་ཁུལ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གླིང་ཕྲན་ཆུང་ཆུང་དེ་གི་སྲིད་འཛིན་སྲིད་བློན་ཚང་མ་སྐད་བཏང་བྱས་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཚོགས་སོང་རེད་བ། འོ་དེ་ཚོས་གི་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་གལ་གནད་གལ་ཆུང་དེ་ད་མཐོང་བསྡད་ཀྱི་རེད་བ། འོ་དེ་མཐོང་བ་ནང་ལྟར་གི་ད་ད་ལྟའི་ཆ་ལ་ཨ་རི་གི་དེ་འདྲ་བྱེད་ཀྱི་རེད་བ། ད་དེ་ཡང་ད་ལྟ་ཨ་རི་གིས་ནས་ད་ལྟ་རྒྱལ་ཁབ་ཆུང་ཆུང་ད་ལྟ་པ་པུ་ནི་ནིའུ་གི་ནི་མཉམ་དུ་ད་ལྟ་དེ་གི་ཆིངས་བཞག་ཡ་ཡིན་ན་ཡང་དེའི་འབྲེལ་བ་དེ་བཞག་ཡ་ཆེད་དུ་ཁ་སང་དུ་འཆར་གཞི་གལ་ཆེ་བོ་ག་རེ་བཏིང་ན་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་དེའི་ནང་འགྲོ་ཡ་ཚང་མ་ཐག་གཅོད་ཚང་མ་བྱས་ཚར། ད་ཨ་ནི་འགྲོ་བ་ཙམ་མ་ཟད་ཨ་ནི་དེའི་རྒྱལ་ཁབ་ཆུང་ཆུང་དེའི་ངོས་ནས་བྷའི་ཌེན་ལ་དཔེ་དེ་གདན་འདྲེན་ཞེ་པོ་ཞུ་ཡ་ཡིན་པའི་དཔེ་དེ་ཕར་གྲ་སྒྲིག་གྲ་རྒྱས་པོ་ཞེ་པོ་བྱས་ཡ་ཡིན་པའི་དེ་འདྲའི་གནས་ཚུལ་དེ་རེད་དེ། ཡིན་ནའི་མཐའ་མ་དེ་ལ་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ལ་འགྲོ་ཐུབ་ཡོད་མ་རེད། ད་དེ་གི་ཁ་ལ་ང་ཚོ་འཆར་གཞི་དེ་ཕྱིར་འཐེན་བྱེད་དགོས་བྱུང་ཡོད་རེད། ཨ་ནི་དེ་ཙམ་མ་ཟད་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ད་ལྟ་ཨོ་སི་ཀྲི་ལི་ཡ་ལ་འགྲོ་ཐུབ་ཡོད་པ་ཅི་ད་དེ་སྐོར་ལ་ངས་ཁ་སང་མ་བཤད་ཡིན་པ། ད་ལྟ་ཨོ་སི་ཀྲི་ལི་ཡ་ལ་འགྲོ་ཐུབ་ཡོད་མ་རེད། ང་ཚོ་ད་ད་ཀོཌ་གི་སམ་མིཊ་ལབ་ཡ་ད་ལྟ་རྒྱལ་ཁབ་ཞིག་གི་ཚོགས་འདུ་ལ་འགྲོ་ཐུབ་ཡོད་མ་རེད་བ། ད་དེ་ཡང་མདོར་བསྡུས་ཤོད་ན་ད་ཨ་རི་ནང་ལ་དེ་འདྲའི་དཔལ་འབྱོར་གྱི་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་བྷའི་ཌེན་ག་ད་ཨ་རི་ལ་ད་ལྟ་འཇར་པན་གྱི་རྗེས་ལ་ལམ་སང་ཨ་རི་ལ་ལོག་དགོས་བྱུང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བྷའི་ཌེན་འགྲོ་མེད་རེད། ད་བྷའི་ཌེན་གྱི་ད་བྷའི་ཌེན་སྲིད་གཞུང་གི་མི་གལ་ཆེ་ཆེ་དེ་འདྲ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཕར་བཏང་ང་དེ་འདྲ་ཨན་ཊོ་ནི་བྷི་ལིན་ཀེན་དེ་ས་རྒྱལ་ཁབ་དེར་བཏང་རེད་བ། འོ་དེ་བཏང་ང་སོང་བཏང་ང་ཙམ་མ་ཟད་ཨ་ནི་ཁོ་གཉིས་བར་ལ་ད་དེ་གི་ཁ་ལ་ས་ང་ཚོ་དེ་ཆིངས་སོར་དང་བཞག་ཐུབ་ཡོད་རེད་བ། ཨ་ནི་བཞག་ཐུབ་རྗེས་ལ་ད་གང་ལྟར་ཁ་ལ་ད་ལྟ་དེ་ད་དེའི་ནང་ལ་གང་ལྟར་དཔེ་ད་ལྟ་ལམ་སང་ད་ལྟ་ཧྥི་ལི་པིན་ནང་ལ་ད་ལྟ་ཨ་རི་གི་དམག་མི་དང་དམག་སྒར་བཞག་ལ་གི་དེ་འདྲ་གི་དཔེ་ལས་ལ་དེ་འདྲ་དེ་འདྲ་ད་དེ་འདྲ་གི་ཁྱབ་བསྒྲགས་སོགས་བྱས་ཡོད་མ་རེད་དེ། ཡིན་ཡང་ད་དེའི་རྗེས་ལ་གང་ལྟར་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་གང་ལྟར་དཔེར་ན་དེ་གི་ས་ཁུལ་དེ་ནང་ལ་ཨ་རི་གི་དེར་མཚོ་གྲུ་སོགས་ར་ཡིན་ནའང་རེད། ཡང་ན་མཚོ་དམག་སོགས་ར་ཡང་ན་ཨ་རི་གི་དེར་དམག་གི་གནམ་གྲུ་ཡོང་བ་ན་དཔེ་དེ་རང་དབང་གི་ཐོག་ནས་ཡོང་ཆོག་བཟོ་ཡ་ད་དེ་ཚོ་ལ་གང་ལྟར་དེ་རེད་དཔེ་དེ། ག་ལ་ང་ཚོ་ད་ཡིག་ཆ་སོགས་ལ་གལ་དགོས་ཀྱི་མེད་མདོག་མདོག་ཡིན་ནའང་རེད། ཡང་མིན་དེ་མཉམ་དུ་ད་ཨ་རི་གི་ད་མི་སེར་སོགས་ར་ཡིན་ན་ཡང་མིན་དེ་ཨ་རི་གི་ད་ལས་ད་ང་ཚོ་དཔོན་རིགས་སོགས་སུ་ཞིག་ཡོང་བ་ན་ག་ད་དེ་ལ་ག་རེ་ཟེར་ང་ཚོ་ཡིན་གཅིག་ག་གཅིག་དཔེ་དེ་ཞེ་པོ་ག་ལ་ད་ང་ཚོ་དཔེ་དེ་ཡིག་ཆ་ཚར་བཟོ་དགོས་ཀྱི་མེད་མདོག་མདོག་དེ་འདྲའི་ག་ད་ད་གནས་ཚུལ་ཐོན་ཐུབ་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་ག་ད་ད་དེ་ཚོ་ལམ་སང་དཔེ་དེ་དེ་འདྲའི་དམག་མི་བཏང་གི་ལ་ཉེ་ད་དམག་མི་བཤད་ལ་གནས་ཚུལ་ཐོན་གྱི་མེད་ལ་ག་ད་ཕྱོགས་གཞན་པ་ནས་ལྟ་ཡི་སྐབས་སུ་ཨ་ནི་ད་དེ་འདྲའི་ག་ད་གནས་ཚུལ་རོ་ཅིག་ཡོང་བ་ཞིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་མི་སྤྱི་བཏང་དེ་ད་ང་ཚོ་ག་རེ་ཟེར་ན་ད་ལྟའི་ཆ་ལ་ད་ཕྱོགས་གཉིས་ཆ་གི་ངོས་ནས་དེ་ད་ཨ་རི་དང་དེ་ད་ནིའུ་པ་པུ་གི་ནས་རྒྱལ་ཁབ་གཉིས་ཆ་གི་ནས་འགྲེལ་བཤད་ག་རེ་ལབ་ན་ཨ་ནི་ད་ལས་ཁོ་གཉིས་ཀྱི་ཆིངས་ཡིག་དེ་རྦད་དེ་ས་ཁུལ་ད་ག་རང་ལ་ག་ད་ཡར་རྒྱས་བཏང་ཡ་ཙམ་ཞིག་མ་གཏོགས་ཨ་ནི་ཡང་རྦད་དེ་དེ་རྦད་དེ་དམིགས་སུ་བཀར་ཅིག་ཡང་རྒྱལ་ཁབ་གཞན་པ་ཞིག་ལ་ཕར་བཙན་འཛུལ་བྱས་སོ་ར་ད་ཡང་རྒྱལ་ཁབ་གཞན་པ་ཞིག་ལ་དཀའ་ངལ་བྱས་འདྲེ་འདུག་དེ་འདྲས་ཀྱི་ད་ག་ད་ཟེར་མེད་དོ་དེ་འདྲས་ག་ད་ད་ཅིག་འགྲེལ་བཤད་སོ་ར་རྒྱབ་དེ་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་ག་དེ་ཡང་ད་ད་ཉེ་ལ་ནིའུ་པ་པུ་ནི་ནིའུ་གི་ནི་ཡང་འདུག་ཚུགས་པ་རྒྱ་ནག་ལ་ཤུགས་ཆེ་བོ་བསྟན་དགོས་ཡ་ད་ག་ཟེར་ན། ནིའུ་པ་པུ་གི་ནི་ལ་ཉེ་ཡང་རྒྱ་ནག་མཉམ་དུ་རྦད་དེ་ཚོང་ཤུགས་ཆེ་བོ་རྒྱབ་དེ་རེད་བ། འོ་དེ་འདྲ་སོང་ཡང་རྒྱ་ནག་ལ་ཕར་རྦད་དེ་ཞེ་པོ་ལབ་ན་ཡང་ཁོ་གཉིས་ལ་ཚོང་དཀའ་ངལ་འཕྲད་དེ་རེད་བ། འོ་དེ་འདྲ་སོང་ཡང་དེ་འདྲ་ཡི་གནས་སྟངས་ཅིག་ལ་གཞིགས་ཀྱང་དེ་འདྲ་འགྲེལ་བཤད་ར་རྒྱག་དགོས་ཅིག་ཡོང་དེ་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་གི་ནས་ཡང་དེ་འདྲ་གི་ཕེ་དེ་གང་ལྟར་ག་ལ་ང་ཚོ་ཡི་རྒྱལ་ཁ་སོགས་ཅིག་ཐོབ་པའི་རོ་ཅིག་ཆགས་དེ་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་ད། འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་གཉིས་དེ་ཡུ་རོབ་ཨ་ནི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ཆགས་བསྡད་ཀྱི་ཡོད། ཨ་ནི་རྒྱ་གར་རྒྱ་མཚོ་རེད་བ། འོ་ད་དེ་ཚོ་ནང་ལ་ད་ལྟའི་ཆར་ད་འགྱུར་བ་གལ་ཆེ་བོ་ག་རེ་ཡོང་གི་འདུག་ཨ་ནི་ད་ཁོ་དེ་ཚོ་ནང་ཉི་མ་ཉི་མ་ལ་འཕོ་འགྱུར་ག་རེ་ཡོང་གི་འདུག་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ལོ་ད་2022 23་ད་ག་རང་ནས་ད་ཡུ་རོབ་ནང་ལ་ད་བཞག་ཆོག་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ལ་འདི་ཅིག་ད་འགྱུར་བ་དཔེ་དེ་ད་དཔེ་ག་ཚད་དགོས་ད་ཉི་མ་ཉི་མ་སླེབས་བསྡད་འདུག་བ། ཨ་ནི་དེ་ཉིན་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ག་ཚད་འགྱུར་བ་སླེབས་ས་སོང་ད། ཧྥི་ལི་པིན་དང་ཨ་རི་གཉིས་པའི་འབྲེལ་བ་དེ་ལ་ག་ཚད་འགྱུར་བ་སླེབས་སོང་། ཨ་ནི་ཐའེ་ཝན་དང་ད་ལྟ་ཨ་རི་གཉིས་བར་ལ་ད་སྔར་དང་མ་འདྲ་འབྲེལ་བ་ག་ཚད་སླེབས་འདུག་ཨ་ནི་འཇར་པན་གྱི་ངོས་ནས་ད་ལྟ་ང་ཚོ་སྔར་དང་མ་འདྲ་བདེ་སྲུང་སྒང་ལ་ད་པེ་ཤ་མང་རུ་བཏང་ང་དང་དེ་འདྲའི་གང་ལྟར་སྲིད་ཇུས་ག་ཚད་འགྱུར་བ་སླེབས་སོང་། ཨ་ནི་མཐའ་མ་ནང་ད་འཇར་པན་གྱི་ནང་ལ་དེ་རེད་ད་ནེ་ཊོ་གི་དེ་རེད་ལས་ཁུངས་ཡས་ད་སྒོ་ཕྱེ་ཡིན་པའི་དེ་འདྲའི་སྐད་ཆ་བཤད་འདུག་ཨ་ནི་འདི་བཤད་ཙམ་མ་ཟད་ད་ལྟ་ལྷོ་ཀོ་རི་ཡ་དང་ད་ལྟ་ཨ་རི་གཉིས་བར་ལ་ཡང་ད་ ཆིངས་ཡིག་སོགས་ག་འདྲ་གལ་ཆེ་བ་བཞག་སོང་། ག་ཚ་ད་ལྟ་ལྷོ་ཀོ་རི་ཡ་ད་ལྟ་སྲིད་འཛིན་ད་ལྟ་ཡུན་སུག་ཡོལ་དེ་ཕར་ད་ཨ་རི་ལ་འགྲོ་བའི་སྐབས་སུ་ཨ་ནི་དེ་སྐབས་སུ་བའི་ཏན་དང་ད་ལྟ་ཡུན་སུག་ཡོལ་གཉིས་ཀྱི་ངོས་ནས་རྦད་དེ་ད་རྦད་དེ་མཉམ་ག་ལ་ད་ང་ཚོ་མཉམ་རུབ་ཀྱི་ཐོག་ནས་གསར་འགོད་གསལ་བསྒྲགས་ད་ལྟ་རྦད་དེ་Washington Declaration ལབ་མཁན་དེ་འདྲ་གལ་ཆེ་བོ་བྱས་སོང་བ། ད་རྦད་དེ་ལྷོ་ཀོ་རི་ཡའི་ནང་ལ་དེ་འདྲ་ཨ་རི་གི་རྡུལ་ཕྲན་མཚོན་ད་མཚོ་གྲུ་དེ་ག་ལ་དེ་འདྲ་བཞག་ག་ཡིན་སྐད་ཆ་བཤད་འདུག་བ། འོ་དེ་ཚོ་རྡོག་རྡོག་བཤད་ཡོད་ན་ད་ད་ལྟའི་ཆ་ལ་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཆབ་སྲིད་ཀྱི་འཕོ་འགྱུར་ག་ཚད་ཞིག་ན་འགྲོ་ཡོད་ད་དེ་འདྲ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་ད་རུང་མ་འོངས་པ་ག་ཚད་ག་ཚད་འགྲོ་ཡོད་མེད་ད་ང་ཚོ་སང་ཉིན་ནས་ད་ཡ་རབས་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་དེ་འདྲ་རོགས་བྱས་གཞན་ཡང་ཏིག་ཙམ་རིང་དྲགས་ཉེན་འདྲ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་བྱས་ཚང་མས་གཟིགས་རོགས་ཞེས་གླེང་། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།